སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། ཐོག་མར་དགོས་པ་ཀླད་ཀྱི་དོན། བར་དུ་དགོས་པ་གཞུང་གི་དོན། ཐ་མར་དགོས་པ་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་བར་དུ་དགོས་པ་གཞུང་དོན་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིས་ཟིན་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་རྩ་བའི་ས་བཅད་གསུམ་པ་ཞེས་པ་ལ། ནང་གསེས་ས་བཅད་གསུམ། བསྟན་པའི་ཉམས་ལེན་དམ་ཆོས་སྡོམ་པ་བཟུང་བའི་ཉམས་ལེན་གྱིས་བསྡུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་བསྟན་བྱ་སྡོམ་གསུམ་གྱིས་མཐའ་བཅད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་བསྟན་བྱ་སྡོམ་གསུམ་གྱིས་མཐའ་བཅད་པ་ལ་རྩ་བའི་ས་བཅད་གསུམ། སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། བསྟན་བྱ་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་གཏན་ལ་ཕབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་གཏན་ལ་ཕབ་པ་ཞེས་པ་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས། དང་པོ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ་ལ་རྩ་བའི་ས་བཅད་གཉིས། སྡོམ་པ་གསུམ་གྱི་སྡོམ་གསུམ་སོ་སོའི་ངོ་བོ་དེ་རེ་རེ་ཡང་། ས་བཅད་ལྔ་ལྔས་གཏན་ལ་ཕབ་པའི་ཚུལ་ལ་གཉིས་གཉིས་ཡོད་པའི་ནང་ནས་གཉིས་པའི་ནང་དང་པོ། སྡོམ་གསུམ་སོ་སོའི་ངོ་བོ་བཤད་པ་ལ། སོ་ཐར་བཤད་པ། བྱང་སེམས་བཤད་པ། སྔགས་སྡོམ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་སོ་ཐར་ལ་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤང་གསུམ་ཡོད་པའི་ནང་ནས། ཨ་ནི་གཉིས་པ་རང་ལུགས་བཞག་པའི་སྐབས་སུ་སོ་ཐར་གྱི་སྡོམ་པའི་མཚན་ཉིད་བཤད་པ་དང་སོ་ཐར་གྱི་སྡོམ་པའི་དབྱེ་བ་བཤད་པ་གཉིས་ཡོད་པའི་ནང་ནས་སོ་ཐར་གྱི་སྡོམ་པའི་དབྱེ་བ་ལ། ཉན་ཐོས་ཀྱི་སོ་ཐར་དང་ཐེག་ཆེན་གྱི་སོ་ཐར་གཉིས་ཡོད་པའི་ནང་ནས་གཉིས་པ། ཐེག་ཆེན་གྱི་སོ་ཐར་གྱི་དབྱེ་བ་བཤད་པའི་སྐབས་སུ། དེ་ལ་དབྱེ་ན་ཟེར། ད་དེ་ལ་དབྱེ་ན་ཟེར་དུས། གཉིས་པ། ཐེག་པ་ཆེན་པོའི་སོ་ཐར་དེ་ལ་དབྱེ་ན། ནང་གསེས་མ་འདྲ་བ་གསུམ་ཆགས་ཀྱི་རེད་ཟེར་དགོས་རེད། ག་རེ་ཟེར་དུས། ཆོ་ག་ཉན་ཐོས་དང་ཐུན་མོང་བའི་ཐེག་ཆེན་སོ་ཐར་ཏེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་གྱི་སོ་ཐར་རེད། དེ་ནས་ཆོ་ག་ཐུན་མོང་མ་ཡིན་པའི་ཐེག་ཆེན་གྱི་སོ་ཐར་ཏེ། ཐེག་ཆེན་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་གྱི་སོ་ཐར་རེད་ཟེར་གཉིས་རེད། ཨ་ནི་ཆོ་ག་གོང་མ་དང་ཐུན་མོང་བའི་ཐེག་ཆེན་སོ་ཐར་ཏེ། བྱང་སྡོམ་དང་སྔགས་སྡོམ་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་དང་གསུམ་ཡོད་པ་ལས་ཟེར་བ་རེད། ད་འདིའི་སྐབས་དོན་ལ་ད་སྡོམ་གསུམ་རབ་དབྱེ་ཞེས་པའི་སྐབས་ནས་བསྟན་པའི་སོ་ཐར་དེ་ག་རེ་རེད་ཟེར་ན། དེ་ནི་ཉན་ཐོས་ཀྱི་ཆོ་ག་དང་ཐུན་མོང་བའི་ཐེག་ཆེན་སོ་ཐར་དེ་རེད། དངོས་བསྟན་དེ། ད་འདིའི་སྐབས་སུ་མཐའ་དཔྱད་དགོས་རོ། མཐའ་དཔྱད་དུས་ཨ་ནི་པཎ་ཆེན་ངག་དབང་ཆོས་གྲགས་ཀྱི་སྡོམ་གསུམ་མཐའ་དཔྱོད་དེ་ཡག་ཤོས་རེད་ཤག་ཁོང་སྤྱིར་བཏང་མཐའ་དཔྱོད་ལ་རྒྱས་བསྡུས་མང་པོ་འདུག་བ། ད་ལྟའི་ཁོང་གི་མཐའ་དཔྱོད་དེ་ཨ་ནི་གོ་བདེ་པོ། གཞུང་ཉུང་ཉུང་རེད་ཤག་ང་ཚོ་སྡོམ་གསུམ་སྤྱི་དོན་ཚར་སོང་ན། ཨ་ནི་པཎ་ཆེན་ངག་དབང་ཆོས་གྲགས་ཀྱི་སྡོམ་གསུམ་མཐའ་དཔྱོད་དེ་སྦྱངས་པ་ཡིན་ན། ཨ་ནི་དེ་ཚོ་སྡོམ་པ་གསུམ་ཚོ་ཏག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 ་མཐའ་དཔྱད་འགྲོ། གྲིས་བཅད་པ་ནང་བཞིན་དབྱེ་བ་མཐའ་དཔྱད་འགྲོ་གི་རེད། དེ་ནི་འཛིང་ཐེབས་ཀྱི་མ་རེད། ད་ལྟ་འདི་ལ་མང་པོ་ཞིག་ཡོད་རེད། ཨ་ནི་སོ་ཐར་ལ་གསུམ་བཤད་པ་རེད། ད་སྡོམ་གསུམ་རབ་དབྱེའི་སྐབས་ཀྱི་སྐབས་དང་པོའི་སོ་ཐར་དེ་ག་རེ་རེད་ཟེར་ན་ལག་པ་ཟིན་ཁག་པོ་ཆགས་ཀྱི་འདུག་བ། དེ་འདྲའི་རེད། ཁོང་གི་མཐའ་དཔྱོད་དེ་ལྟ་དགོས་རེད། གང་ལྟར་འདིའི་སྐབས་སུ་ཐེག་ཆེན་སོ་ཐར་གསུམ་བྱུང་བ་རེད། གསུམ་ཡོད་པ་ལ་དང་པོ། དེ་རེད་བ། དང་པོ། དེ་ནས་ཆོ་ག་ཉན་ཐོས་དང་ཐུན་མོང་བའི་ཐེག་ཆེན་སོ་ཐར་ཟེར་ན་གོ་བདེ་པོ་རེད། ག་རེ་ཟེར་དགོས་རེད་ཟེར་ན། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་ཐེག་ཆེན་གྱི་སོ་ཐར་ཟེར་དགོས་རེད། དེ་བཤད་པ་ནི་ཟེར་དགོས་རེད། བསམ་པ་སེམས་ཐེག་ཆེན་སེམས་བསྐྱེད་ཀྱིས་ཀུན་ནས་བསླངས་ཏེ། དེ་ནས་གཞན་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ཉན་ཐོས་ལུགས་བཞིན་བྱེད་པའི་སོ་ཐར་རིགས་བརྒྱད་དེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་གྱི་སྡོམ་པ་དེ་ལ། དེ་ནས་དབྱེ་ན་རིགས་མ་འདྲ་བ་བརྒྱད་ཡོད། དཔེར་ན་དགེ་སློང་དགེ་སློང་མ། དགེ་ཚུལ་དགེ་ཚུལ་མ། དགེ་སློབ་མ། དགེ་བསྙེན་དགེ་བསྙེན་མ་ཟེར་ཏེ་བརྒྱད་ཡོད་ཟེར་བ་ད་འདི་རེད། འོ་འདི་དང་པོ་དེ་བཤད་པ་རེད། ད་གཉིས་པ་ལ་ཆོ་ག་ཐུན་མོང་མ་ཡིན་པའི་ཐེག་ཆེན་སོ་ཐར་ཟེར་ཏེ། ཆོ་ག་ཐུན་མོང་མ་ཡིན་ཐེག་ཆེན་སོ་ཐར་ཟེར་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་ཟེར་དགོས་རེད། ད་ག་སོ་རེད། དེ་ནས་འདི་ལབ་ཡས་དེ་འདི་རེད་བ། ག་སོ་རེད། ཐེག་ཆེན་གྱི་སོ་ཐར་ལ་བརྟེན་ནས། ཐེག་ཆེན་གྱི་སོ་ཐར་ལ་བརྟེན་ནས། གཞུང་ཐེག་ཆེན་གྱི་སོ་ཐར་ལ་བརྟེན་ནས་བྱུང་བའི། ཐེག་ཆེན་གྱི་ཆོ་ག་ལ་བརྟེན་ནས། ཐེག་ཆེན་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་གྱི་སོ་ཐར་དེ་ལ་ཆོ་ག་ཐུན་མོང་མ་ཡིན་པའི་ཐེག་ཆེན་སོ་ཐར་ཟེར་བ་རེད། དེ་ལ་གཉིས་ཡོད་རེད། རིགས་མ་འདྲ་གཉིས། སྔོན་གྱི་ཆོ་ག་ལས་ཐོབ་པ་སྟེ། དེ་ནས་སྔོན་གྱི་དུས་སུ་ཡོད་པའི་ཐེག་ཆེན་གྱི་སོ་ཐར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སོ་ཐར་གྱི་སྡོམ་པ་ཟེར་བ་རེད། དེ་ནས་དཔེར་ན་དཔེ་བཤད་ན། ཁྱིམ་བདག་དྲག་ཤུལ་ཅན་གྱི་རྒྱུད་ཀྱི་ཨ་ནི་དགེ་སློང་གི་སྡོམ་པ་ལྟ་བུ་རེད། དེ་རེད་བ། ད་ད་ལྟར་གྱི་ཆོ་ག་ལས་ཐོབ་པ་ཟེར་ན། ད་ལྟར་གྱི་ཆོ་ག་ལས་ཐོབ་པ་དེ་དེང་སང་གི་དུས་སུ་ཡོད་པའི་ཐེག་ཆེན་གྱི་ ཨ་ནི་སོ་ཐར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་ཐེག་སོ་ཐར་གྱི་སྡོམ་པ་དེ་དེ་དག་ཐར་གྱི་ཆོ་ག་ལ་ཐོབ་པ་རེད་ཟེར། གཉིས་ཡོད་པ་ལས་དང་པོ་སྔོན་གྱི་ཆོ་ག་ལ་ཐོབ་པ་ནི་ཟེར། ད་སྔོན་ཆོག་དེ་དེང་སང་བེད་སྤྱོད་ཡོད་མ་རེད། ད་སྔོན་གྱི་ཆོ་གའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་ལས་ཀ་ལས་རེད། སྔོན་ཆོག་དེ་དེང་སང་བེད་སྤྱོད་ཡོད་མ་རེད། ཡིན་ན་ཡང་ད་དེ་འདྲ་ཞིག་ཡོད་རེད་ཟེར་གོ་རེད། སྔོན་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་ཐེག་ཆེན་སོ་ཐར་ནི། རྒྱལ་སྲས་བྱམས་པ་དང་འཇམ་དབྱངས་ལ་སོགས་ཀྱིས་ཟེར། འདི་དཀོན་བརྩེགས་ཀྱི་མདོ་ནང་གསུངས་པ་རེད། དཀོན་བརྩེགས་ཀྱི་མདོའི་ནང་དུ། ཁྱིམ་པའི་ཆ་ལུགས་ཅན་གྱི་མཁན་པོ་རྒྱལ་སྲས་བྱམས་པ་མགོན་པོ་དང་། ད་རྒྱལ་སྲས་བྱམས་པ་མགོན་པོ་དེ་ཁྱིམ་པའི་ཆ་ལུགས་ཅན་རེད། རབ་བྱུང་ཆ་ལུགས་ཡོད་མ་རེད། བྱས་ཙང་དེ་དངོས་གནས་བྱས་ན་དེང་སང་བྱས་ན་དགེ་སློང་གི་སྡོམ་པ་གནང་མཁན་དེ་རབ་བྱུང་གི་ཆ་ལུགས་ཅན་དགེ་སློང་འདྲ་བོ་ཅིག་དགོས་ཀྱི་རེད་དེ། སྔོན་ཆད་སྐབས་སུ་དེ་འདྲ་བྱེད་དགོས་མ་རེད་ཟེར་བ་རེད། དཀོན་བརྩེགས་ལས་གསུངས་པ་ལྟར་དུ། ཨ་ནི་ཁྱིམ་པའི་ཆ་ལུགས་ཅན་གྱི་མཁན་པོ་རྒྱལ་སྲས་བྱམས་པ་མགོན་པོ་དང་། ཨ་ནི་ཁྱིམ་པའི་ཆ་ལུགས་ཅན་གྱི་མཁན་པོ་འཇམ་དབྱངས་དང་སྤྱན་རས་ལ་སོགས་པ་རྣམས་ཀྱིས་ཟེར་བ་རེད། འགྲོ་བ་མང་པོ་ལ་སྟེ། འགྲོ་བ་མང་པོ་ལ་སྟེ། ཁྱིམ་བདག་དྲག་ཤུལ་ཅན་ལ་སོགས་འགྲོ་བ་མང་པོ་སྟེ། ཨ་ནི་འཁོར་9000་དང་7000་ལ་སོགས་ལ་བསྙེན་རྫོགས་བྱེད་པར་བཤད་པ་ཟེར་ན། དགེ་སློང་གི་སྡོམ་པ་གནང་བར་གསུངས་པ་རེད། གནང་བར་གསུངས་པའི་སྐབས་ཀྱི་ཨ་ནི་དགེ་སློང་གི་སྡོམ་པ་དེ་སྔོན་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་ཐེག་ཆེན་སོ་ཐར་གྱི་སྡོམ་པ་རེད་ཟེར་བ་རེད། དེ་བྱས། དེ་ནས་ཙན་དན་སྤོས་ཀྱི་ངད་དང་། ཙན་དན་སྤོས་ཀྱི་ངད་ལྡན་པའི་ཟེར་ད། ཙན་དན་སྤོས་ཀྱི་ངད་དང་ལྡན་པའི་དགེ་སློང་གི་རྒྱུད་ཀྱི་སྡོམ་པ་ལྟ་བུའོ་ཟེར་དུས་འདི་ལུང་པ་གཅིག་གི་མིང་རེད། ཙན་དན་སྤོས་ཀྱི་ངད་དང་ལྡན་པའི་ལུང་པ་གཅིག་རེད། འདི་ཡང་ད་ལྟ་དེ་དཀོན་བརྩེགས་ལ་གསུངས་པ་རེད། དཀོན་བརྩེགས་ལ་གསུངས་པ་ལྟར་དུ། ཙན་དན་སྤོས་ཀྱི་ངད་དང་ལྡན་པའི་ཡུལ་ན་ཡོད་པའི་དགེ་སློང་དེ་ཚོ་ང་རང་ཚོ་དང་མ་འདྲ་བར། གོས་དཀར་པོ་གོན་མཁན། གསེར་གྱི་ཅོད་པན་ཡོད་མཁན། མགུལ་རྒྱན་ཡོད་མཁན། རྣ་རྒྱན་ཡོད་མཁན། དཔུང་རྒྱན་ཡོད་མཁན། རིན་པོ་ཆེའི་རྒྱན་སྣ་ཚོགས་རྒྱན་བཞེས་པའི་དགེ་སློང་དེ་འདྲ་བ། དེ་འདྲའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཁོ་སྔོན་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སྡོམ་པ་རེད་མ་གཏོགས། དེང་སང་གི་ཆོ་ག་ལ་བརྟེན་ནས་དེ་འདྲ་བྱེད་ཆོག་གི་ཡོད་མ་རེད་ཟེར་བ་རེད། ཁོ་ད་དེ་ཚོ་དཔེར་བརྗོད་ཡོད་ལྟ་བུའོ་ཟེར། ད་གཉིས་པ་དེ་ལ་གཉིས་པ་ད་ལྟར་གྱི་ཆོ་ག་ལ་ཐོབ་པ་དེ། ཨ་ནི་དོན་ཡོད་ཞགས་པ། དོན་ཡོད་ཞགས་པའི། དོན་ཡོད་ཞགས་པ་ལས་བཤད་པའི། དོན་ཡོད་ཞགས་པ་དང་དོན་ཡོད་སྤྱན་རས་གཟིགས་དོན་ཡོད་ཞགས་པའི་རྒྱུད་ལས་བཤད་པ་དེ་གསུངས་པའི་གསོ་སྦྱོང་གི་སྡོམ་པ་སྟེ། དཔེར་ན། དུས་རྒྱུན་སྨྱུང་གནས་ཀྱི་སྐབས་སུ་ལེན་རྒྱུའི་གསོ་སྦྱོང་གི་སྡོམ་པ་ཡན་ལག་བརྒྱད་པ་ལྟ་བུ་དེ། ཨ་ནི་ད་ལྟར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་ཨ་ནི་ཐེག་ཆེན་སོ་ཐར་རེད་ཟེར་བ་རེད། དེ་ནས་མཎྜལ་ཚོམ་བུ་ལྔ་པ་ལ་བརྟེན་པའི་སེམས་བསྐྱེད་དེ། བརྒྱུད་པའི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཀྱི་ཆོ་ག་དེ་རེད། དེ་ལམ་འབྲས་ང་ཚོ་ལམ་འབྲས་གནང་བའི་ལམ་འབྲས་སྐབས་སུ་གནང་ཡག་གི་སེམས་བསྐྱེད་དེ་རེད། མཎྜལ་ཚོམ་བུ་ལྔ་པ་ལ་བརྟེན་པའི་སེམས་བསྐྱེད་ཀྱི་ཆོ་ག་སྟེ། རྒྱུད་ཀྱི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད་ཀྱི་ཆོ་ག་ལ་ཆོ་གའི་སྔོན་འགྲོའི་སྐབས་སུ་སྐྱབས་འགྲོའི་སྡོམ་པ་ཅིག་གནང་གི་ཡོད་རེད། དེ་སྐྱབས་འགྲོའི་སྡོམ་པ་དེ་ཡང་ད་ལྟར་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་གྱི་སྡོམ་པ་རེད་ཟེར་བ་རེད། འོ་དེ་བྱས་པ་རེད། ད་གསུམ་པ། ཨ་ནི་གསུམ་པ་ག་རེ། ཆོ་ག་གོང་མ་དང་ཐུན་མོང་བའི་ཐེག་ཆེན་སོ་ཐར་ཟེར། ཆོ་ག་གོང་མ་དང་ཐུན་མོང་བའི་ཐེག་ཆེན་སོ་ཐར་ཟེར་ན། བྱང་སྡོམ་དང་སྔགས་སྡོམ་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་རེད། གོ་ཡ་དེ་འདི་རེད། ཆོ་ག་གོང་མ་དང་ཐུན་མོང་བའི་ཐེག་ཆེན་སོ་ཐར་ཟེར་དུས། བྱང་སྡོམ་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར། སྔགས་སྡོམ་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་ཡོད། དེ་ལ་ཟེར་གྱི་ཡོད། ཆོ་ག་གོང་མ་དང་ཐུན་མོང་བའི་ཐེག་ཆེན་སོ་ཐར་ནི་ཟེར། དེ་ད་འདིའི་སྐབས་སུ་ད་ཏོག་ཙམ་འཁྲུག་འདུག་བ། ད་ལྟ་དེ་ཡིག་ནོར་ཕྱིན་སོང་། དེ་ཡིག་ནོར་བཅོས་པ་ནང་བཞིན་བྱས་ནས། དེ་ནས་སེམས་བསྐྱེད་ཀྱི་ཆོ་གའི་སྔོན་འགྲོའི་སྐབས་སུ་ཟེར་ན། ཨ་ནི་བྱང་སྡོམ་གྱི་ཆོ་གའི་སྔོན་འགྲོའི་སྐབས་སུ། ད་དང་པོ་ང་བཅོས་དེ་འདི་བཅོས་ལ། སེམས་བསྐྱེད་ཀྱི་ཆོ་གའི་སྔོན་འགྲོའི་སྐབས་སུ་སོར་སྡོམ། དངོས་གཞིའི་སྐབས་སུ་ཐོབ་པའི་བྱང་སྡོམ་ཟེར་བ་ད། སེམས་དེ་བྱས་ད་ང་ཚོ་བཤད་འགྲོ་དུས་སེམས་བསྐྱེད་ཀྱི་ཆོ་གའི་སྔོན་འགྲོའི་སྐབས་སུ་ཟེར་ན། བྱང་སྡོམ་གྱི་ཆོ་གའི་སྔོན་འགྲོའི་སྐབས་སུ། སྡོམ་པ་ཅིག་ཐོབ་ཀྱི་ཡོད་རེད། དེ་སོ་ཐར་གྱི་སྡོམ་པ་ཅིག་ཐོབ་ཀྱི་རེད། དེ་ཡང་ཆོ་ག་གོང་མ་ལ་བརྟེན་ནས་བྱུང་བའི་དེ་ནས་ཐེག་ཆེན་སོ་ཐར་རེད་ཟེར་བ་རེད། ཨ་ནི་དངོས་གཞིའི་སྐབས་སུ་ཟེར་ན། བྱང་སྡོམ་གྱི་དེ་ནས་དངོས་གཞིའི་ཆོ་གའི་སྐབས་སུ་ཡང་ཐོབ་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཡོད་རེད། དེ་ཡང་ཐེག་ཆེན་སོ་ཐར་རེད་ཟེར་བ་རེད། ད་དེ་ནས་འདི་ཕྱིན་པ། ད་དེ་ནས་འདིའི་བར་གཉིས་པ་དེ་བཅོས་འགྲོ། དབང་བསྐུར་གྱི་ཆོ་གའི་སྟ་གོན་ཐོབ་པའི་སྡོམ་པའོ་ལྟ་བུ་སྟེ། འདི་བཅོས་ན། དབང་བསྐུར་གྱི་ཆོ་གའི་སྟ་གོན་གྱི་སྐབས་སུ་ཟེར་ན། ད་དེ་དབང་བསྐུར་གྱི་ཆོ་གའི་སྟ་གོན་གྱི་སྐབས་སུ་ཟེར་ན། སྔགས་སྡོམ་གྱི་ཆོ་གའི་སྟ་གོན་གྱི་སྐབས་སུ་ཐོབ་པའི་ཨ་ནི་སོ་ཐར་གྱི་སྡོམ་པ་དང་། སོ་ཐར་གྱི་སྡོམ་པ་དང་བྱང་སྡོམ་གཉིས་ཡོད་རེད། འདི་ཡང་ཐེག་ཆེན་སོ་ཐར་རེད་ཟེར་བ་རེད། ཨ་ནི་སྔགས་སྡོམ་གྱི་དངོས་གཞིའི་ཆོ་གའི་སྐབས་སུ་ཐོབ་པའི་སྔགས་སྡོམ་ཡོད་རེད། དེ་ཡང་ཐེག་ཆེན་སོ་ཐར་རེད་ཟེར། ཐེག་ཆེན་སོ་ཐར་རེད་ཟེར་བ་རེད། ད་འདི་འདྲ་བྱས་པ་ཐེག་ཆེན་སོ་ཐར་རེད། ད་བྱས་ཙང་ཐེག་ཆེན་སོ་ཐར་ལ་མང་པོ་ཞེ་པོ་ཕྱིན་པ་རེད། ཕྱིན་ཟིན་པ་རྒྱུ་མཚན་དེས་ན། ད་རྒྱུ་མཚན་དེས་ན། སྡོམ་པ་གསུམ་ཀ་ལ་སོ་ཐར་གྱི་སྡོམ་པས་ཁྱབ་ཟེར། འདི་འཛིན་མཚམས་ཀྱི་གོ་དགོས་རེད་བ། འདི་འཛིན་མཚམས་དེ་འདི་རེད། ཁོ་ག་རེ་ཟེར་ན། སྔགས་སྡོམ་དེ་བྱང་སྡོམ་གྱི་བྱེ་བྲག་རེད། བྱང་སྡོམ་ཡིན་ན་གཞན་ལ་ཕན་པ་སྒྲུབ་དགོས་རེད། གཞན་ལ་ཕན་པ་སྒྲུབ་པ་ལ་གཞན་ལ་གནོད་པ་སྤོང་དགོས་པས་ཁྱབ་ཙང་། སོ་ཐར་གྱི་དོན་ཚང་ཡིན་དགོས་རེད། ཚང་ཙང་ཨ་ནི་སྡོམ་པ་གསུམ་ཀ་ལ་སོ་ཐར་བྱང་སྡོམ་སྔགས་སྡོམ་གསུམ་ཀ་ལ་སོ་ཐར་གྱི་སྡོམ་པས་ཁྱབ་པ་རེད་ཟེར་བ་རེད། ཁྱབ་པ་འདི་ནི། ཨ་ནི་རྗེ་བཙུན་ས་སྐྱ་པ་ཡབ་སྲས་ཡབ་རྗེ་བཙུན་དེ་ནི་གོང་མ་ལྔ། སྲས་ངོར་ཆེན་ཀུན་དགའ་བཟང་པོ་རེད། ཨ་ནི་རྗེ་བཙུན་ས་སྐྱ་པ་ཡབ་སྲས་ཀྱི་དགོངས་པ་བླ་ན་མེད་པ་རེད་ཟེར། དེ་ཡིན་པའི་ཚུལ་རྗེ་བླ་མ། རྗེ་བླ་མ་ཟེར་ན་ཀུན་མཁྱེན་གྱི་བླ་མ་ཡིན་པའི་རྒྱུ་མཚན། རྗེ་བླ་མ་མུས་ཆེན་སེམས་དཔའ་ཆེན་པོའི་ཞལ་ལས་དེ་ནི། བསྟན་བཅོས་རྩོམ་པ་པོ་ཁོས་རྙེད་པ་ཡིན་ནོ་ཟེར་བ་རེད། ད་འདི་བར་དུ་ཨ་ནི་རང་ལུགས་བཞག་པ་རེད། ད་གསུམ་པ་རྩོད་པ། རྩོད་པ་དེ་རང་ལུགས་སྟེང་དུ་སྤོང་དགོས་རེད། ག་དུས་ནས་ནམ་རྒྱུན་ནས་ང་ཚོས་དགག་བྱ་སྤོང་སྲོལ་ཡོད་པས་ན། རྩོད་པ་དེ་ག་དུས་ནས་རང་ལུགས་སྟེང་དུ་སྤོང་གི་ཡོད་རེད། རྩོད་པ་སྤོང་ཟེར་ན་རྩོད་པ་དེ་སྐྱོན་རེད། སྐྱོན་སྤོང་། ང་ཚོ་ལ་སྐྱོན་མེད་ཟེར། ང་ཚོའི་དམ་བཅའ་གཙང་མ་ཡིན། ང་ཚོའི་ཁས་ལེན་དེར་སྐྱོན་མེད་ཞེས་པའི་དོན་དག་རེད། རྩོད་པ་དེ་རང་ལུགས་སྟེང་དུ་སྤོང་བ་རེད། ང་ཚོ་ལ་སྐྱོན་མེད་ཟེར་བ་རེད། འདིའི་སྐབས་སུ་ཁོ་གིས་ཐལ་འགྱུར་བཏང་བ་རེད་དེ། ཐལ་འགྱུར་ལ་མ་ཁྱབ་པའི་ལན་སྤྲད་པ་རེད། བྱས་ཙང་དེ་ལྟར་སྡོམ་པ་གསུམ་ཀ་ལ་སོ་ཐར་གོང་དུ་བཤད་པ་དེ་ལྟར། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སྔགས་ཀྱི་སྡོམ་གསུམ་ཀ་ལ་སོ་ཐར་གྱི་སྡོམ་པས་ཁྱབ་ན་ཨ་ནི་སྐྱོན་ཡོང་གི་འདུག་ཟེར་བསམ་པར་ཁོ་གིས་ག་རེ་བྱས་པ་རེད་ཟེར་ན། འོ་ན་སོ་ཐར་གྱི་སྡོམ་པ། དགེ་སློང་ལ་སོགས་སོ་ཐར་གྱི་སྡོམ་པ་དེ། ད་དེ་ན་གཙོ་ཆེ་ཤོས་དེ་རེད། གཏན་ཁྲིམས་བདུན་དེ་རེད། དགེ་སློང་ལ་སོགས། ད་དགེ་སློང་དང་དགེ་སློང་མ། དགེ་ཚུལ་དང་དགེ་ཚུལ་མ། དགེ་སློབ་མ། ཨ་ནི་དེ་ནས་དགེ་བསྙེན་དང་དགེ་བསྙེན་མ་ཟེར། འདི་གཏན་ཁྲིམས་བདུན་དེ་མ་ཤི་བར་དུ་སྲུང་གི་ཡིན་ཟེར་ཁས་ལེན་པ་རེད། འདིའི་དོན་དུ་རྟགས་གསལ་གཏང་དགོས་རེད། ཨ་ནི་འོ་ན་དགེ་སློང་ལ་སོགས་སོ་ཐར་གྱི་སྡོམ་པ་རིགས་བདུན་པོ་དེ་ཆོས་ཅན། ཤི་འཕོས་ནས་ཀྱང་རྗེས་སུ་འབྲང་བར་ཐལ་ཟེར་ན། ཤི་བའི་རྗེས་སུ་ཡང་གང་ཟག་དེའི་རྒྱུད་ལ་ཡོད་པར་ཐལ་ཟེར་བ་ག་རེ་ཟེར་ན། དེ་ནས་སྡོམ་པ་གོང་མ་བྱང་སྡོམ་དང་སྔགས་སྡོམ་གཉིས་པོ་དེ་ཤི་འཕོས་ནས་སམ་ཤི་འགྲོ་བའི་གང་ཟག་དེའི་རྒྱུད་ལ། ཤི་ཚར་ན་ཡང་གང་ཟག་དེའི་རྒྱུད་ལ་རྗེས་སུ་འབྲང་བའི་གང་ཟག་དེའི་རྒྱུད་ལ་ཡོད་པའི་ཕྱིར་ཟེར་བ་རེད། ད་འདོད་ལན་འདོད་ན་དེ་ནི་དགེ་སློང་ལ་སོགས་པའི་སྡོམ་པ་དེ་ཤི་འཕོས་ནས་ཡོད་ཟེར་ཁས་ལེན་པ་ཡིན་ན། ཨ་ནི་མཛོད་དང་འགལ་ཟེར་བ་རེད། མཛོད་ལ་འགལ་བའི་ལུང་གཉིས། སྡོམ་གསུམ་ལ་འགལ་བའི་ལུང་གཉིས་ཁྱེར་ཡོང་བ་རེད། མཛོད་ལས་དེ་ནས་སོ་ཐར་རིགས་བདུན་དེ་དེ་ནས་ཤི་འགྲོ་དུས་མེད་པ་ཆགས་འགྲོ་དགོས་གསུངས་འདུག་ཟེར་བ་རེད། ད་ལྟ་ང་ཚོ་བསླབ་པ་ཕུལ་དང་ཤི་འཕོས་དང་ཟེར། བསླབ་པ་ཕུལ་དེ་ང་ཚོ་ལ་མཁོ་ཡ་གང་ཡང་ཡོད་མ་རེད་དེ། ཤི་འཕོས་ཟེར་ཁྱེར་ཡོང་བ་རེད། བསླབ་པ་ཕུལ་སོང་ན། སྡོམ་པ་ཕུལ་ན་སྡོམ་པ་གཏོང་འགྲོ་དགོས་ཡོད་རེད། ཤི་འཕོས་ན་ཟེར་ཤི་འགྲོ་སོང་ན། ཤི་སོང་ན་སྡོམ་པ་དེ་གཏོང་འགྲོ་དགོས་ཡོད་རེད། ད་ལྟ་དགོས་ཡ་དེ་ཤི་འཕོས་རེད། ཨ་ནི་བསླབ་པ་ཕུལ་དང་ཤི་འཕོས་དང་ཟེར་ནས་ཤི་འགྲོ་བའི་སྐབས་སུ་སོ་ཐར་གཏན་ཁྲིམས་དེ་གཏོང་བ་རེད། དེ་ནས་མཛོད་ལས་གསུངས་པའི་ཕྱིར། བྱས་དང་མཛོད་ལས་འགལ་ཟེར། མཛོད་དང་འགལ་ཟེར་བ་རེད། ད་ག་ནང་བཞིན་གྱི་དེ་ནས་དེ་འདྲ་བྱས་བསྡད་པ་ཡིན་ན། དེ་ནས་སྡོམ་པ་དེ་ག་ཟེར་རེད། སོ་ཐར་རིགས་བརྒྱད་ཡིན་ན་མཛོད་ཀྱི་ནང་དུ་ཡང་ན་དེ་ཉིན་ཞག་གཅིག་གི་མཐའ་ཅན། ཡང་ན་མ་ཤི་བར་དུ་སྲུང་དགོས་པའི་ཚུལ་ཁྲིམས་རྐྱང་རྐྱང་གསུངས་འདུག་མ་གཏོགས། ཨ་ནི་ཤི་ནས་རྗེས་སུ་འགྲོ་གི་ཚུལ་ཁྲིམས་དེ་གསུངས་མི་འདུག་ཟེར་བ་རེད། ཁྱེད་རང་ལྟར་བྱས་པ་ཡིན་ན་ད་ཤི་ནས་རྗེས་སུ་འགྲོ་ཚུལ་ཁྲིམས་ཡིན་དུས། ཨ་ནི་མཛོད་ཀྱི་ལུང་དང་འགལ་གྱི་འདུག་ཟེར། མཛོད་ལ་ཇི་སྲིད་འཚོ་དང་ཟེར། སོ་ཐར་རིགས་བརྒྱད་ཡོད་པའི་ནང་ནས་རིགས་བདུན། གཏན་ཁྲིམས་བདུན་པོ་དེ་ཇི་སྲིད་འཚོ་མ་ཤི་བར་དུ་སྲུང་གི་ཡིན་ཟེར་ནས་ཁས་བླངས་པའི་སྒོ་ནས་སྡོམ་པ་ལེན་དགོས་ཀྱི་རེད་ཞེས་པའི་སྐབས་སུ། ཨ་ནི་ཤི་དུས་དེ་ནི་ཁོ་གི་ཕན་སེམས་སྡོམ་པ་སྲུང་གི་ཡིན་ཟེར་བའི་ཨ་ནི་འཕེན་ཤུགས་དེ་རྫོགས་ཚར་བ་ཡིན་དུས་གཏོང་འགྲོ་གི་རེད། གཏོང་འགྲོ་བ་ཡིན་དུས་ཁྱེད་རང་གི་ཡོད་ཟེར་བ་དེ་འགལ་ཟེར་བ་རེད། ཡང་ན་ཉིན་ཞག་ཏུ་སྡོམ་པ་ཡང་དག་པར་བླངས་ཤིང་། ཡང་ན་བསྙེན་གནས་ལྟ་བུ་ཉིན་ཞག་གཅིག་གི་རིང་ལ་ཨ་ནི་སྡོམ་པ་དེ་ཡང་དག་པར་བླངས་ནས་ཚུལ་བཞིན་དུ་བསྲུང་བར་བྱ་ཞེས་གསུངས་པའི་སྐབས་སུ། ཨ་ནི་གཏན་ཁྲིམས་བདུན་ཡིན་ན་ཤི་དུས་ག་ལ་གཏོང་བའི་ཁྱབ་པ་གསུངས་ཚར་དུས། ཁྱེད་ཤི་འཕོས་ནས་ཀྱང་རྗེས་སུ་འབྲང་བར་ཐལ་ཟེར་འདོད་ལན་སྤྲད་མཁན་ཡིན་པའི་ཕྱིར་ཟེར། ཞེས་དང་། ཨ་ནི་སྡོམ་གསུམ་ལས། གཞུང་སྡོམ་གསུམ་ལས་ཟེར། ཤི་བའི་ཚེ་ན་སྡོམ་པ་གཏོང་ཟེར་དུས་དགེ་སློང་ཐེག་ཆེན་སོ་ཐར་ཡིན་ན་ཡང་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤི་བའི་ཚེ་ན་གཏོང་ཟེར་ཏེ། ཐེག་ཆེན་སོ་ཐར་ཡིན་ན་ནི་དགེ་སློང་ལ་སོགས་སྡོམ་པ་ཡི། ལྡོག་པ་ཤི་བའི་ཚེ་ན་གཏོང་ཟེར། ཨ་ནི་ཤི་བའི་ཚེ་ན་ད་ཤི་བའི་ཚེ་ན་ཟེར་དུས་དེ་ནི་དགེ་སློང་གི་སྡོམ་པ། དགེ་སློང་མའི་སྡོམ་པ། དགེ་ཚུལ་དང་དགེ་ཚུལ་མའི་སྡོམ་པ། དགེ་སློབ་མ། ཨ་ནི་དགེ་བསྙེན་ཕ་མ་དེ་ཚོ་ཤི་བའི་སྐབས་སུ་གཏོང་འགྲོ་གི་རེད་ཅེས་ནི་ཨ་ནི་གསུངས་འདུག་དེ་དང་འགལ་ཟེར་བ། ཤི་དུས་ག་ལ་གཏོང་གི་རེད། ག་རེ་ཟེར་ན་ཁོ་མ་ཤི་བར་དུ་ངས་སྲུང་གི་ཁས་ལེན་པ་རེད་བ། དེ་གཏོང་འགྲོ་གི་རེད་གསུངས་པ་རེད། བྱས་ཙང་འདི་མཛོད་ནང་བསླབ་པ་ཕུལ་དང་ཤི་འཕོས་ཟེར་ཏེ་ཤི་འཕོས་ཟེར་ཏེ་ཧ་མ་གོ་ན་འདི་ཙམ་གོ་ན་འགྲིག་ཤི་བའི་ཚེ་ན་ཟེར་ཏེ་གོ་ན་འགྲིག་རེད། ཤི་འཕོས་ཟེར་ཏེ་ཤི་འཕོས་ཟེར་ཏེ་འདི་ནི་ཤི་བའི་ཚེ་ན་གོ་བ་གཅིག་པ་འདྲ་པོ་རེད། གཏོང་ཟེར་བ་རེད། ད་ག་ནང་བཞིན་སྡོམ་གསུམ་ལས། དེས་ན་སོ་སོ་ཐར་པ་ཡི། ཤི་ཡང་ཡོད་དོ། དེས་ན་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཨ་ནི་ཐེག་ཆེན་སོ་སོ་ཐར་པ་ཡི་སྡོམ་པ་དེ། ཤི་ན་ཡང་ཡོད་དོ་ཞེས་སྨྲ་བའི་བོད་ཀྱི་སྐྱེས་བུ་དེ་ལ་ནི་སྡེ་སྣོད་རྣམ་དབྱེ་མེད་པར་ཟད་ཟེར། དེ་མངོན་པ་ཡང་བལྟ་མི་འདུག་ལ། མངོན་པའི་སྡེ་སྣོད་ཡང་བལྟ་མི་འདུག་ལ། ཐེག་ཆེན་གྱི་སྡེ་སྣོད་ཡང་བལྟ་མི་འདུག་ཟེར། སྡེ་སྣོད་གཉིས་ཀར་མ་བལྟ་ན་ད་ག་ལ་དམ་བཅའ་བཟུང་རྒྱུ་རེད་འདུག་བྱས་ཙང་དེ་ག་ཟེར་རེད། གཉིས་ཀ་བལྟ་ཡོད་ན་དེ་ནས་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་སོ་ཐར་རིགས་བདུན་དེ་ཤི་དུས་ཁོ་ན་ངེས་པར་དུ་གཏོང་དགོས་པ་ཅིག་ཁས་ལེན་དགོས་ཐུག་གི་རེད། དེ་ནས་ཁྱེད་རང་ལབ་པ་ནང་བཞིན་གྱི་ཤི་ན་ཡང་ཡོད་དོ་ཟེར་ལབ་ཐུབ་ཀྱི་མ་རེད་ཞེས་པ་རེད། ཅེས་སྡོམ་གསུམ་ལ་གསུངས་པ་དང་འགལ་ལོ་ཞེ་ན་ཟེར་བ་རེད། ད་དེ་ཁྱེད་རང་དེ་འདི་ལ་སྐྱོན་མེད་ཟེར་ན་ཁྱོད་རང་གི་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན་དེ་དག་ནི། ཆོ་ག་ཐུན་མོང་དབང་དུ་བྱས་པ་ཡིན་ན་དེ་དག་ནི་ཟེར་ན་འཛིན་མཚམས་ཀྱི་ཡོད་རེད། ཆོ་ག་ཐུན་མོང་དབང་དུ་བྱས་པའི་འཛིན་མཚམས་ཀྱི་དེ་དག་ནི་ག་རེ་ཁྱེད་རང་དྲངས་རྒྱུ་ལུང་རེད། དེ་དག་ནི་ཟེར་ན། བསླབ་པ་ཕུལ་དང་ཤི་འཕོས་དང་ཞེས་པའི་ཁྱེད་རང་དྲངས་རྒྱུ་ལུང་དེ་དང་གཅིག་ཇི་སྲིད་འཚོ་དང་ཉིན་ཞག་ཏུ། སྡོམ་པ་ཡང་དག་བླང་བར་བྱ་ཞེས་པའི་སྐབས་ཀྱི་ཁྱེད་རང་ལུང་དང་གཉིས། ཤི་བའི་ཚེ་ན་སྡོམ་པ་གཏོང་ཞེས་པའི་སྐབས་ཀྱི་ཁྱེད་རང་དྲངས་པའི་ལུང་དང་གསུམ། དེས་ན་སོ་སོ་ཐར་པ་ཡི། ལྡོག་པ་ཤི་ཡང་ཡོད་དོ་ཞེས་སྨྲ་བའི་སྐྱེས་བུ་དེ་ལ་ནི་སྡེ་སྣོད་རྣམ་དབྱེ་མེད་པར་ཟད་ཅེས་ཁྱེད་རང་གིས་དྲངས་རྒྱུའི་གཞུང་དེ་དག་ག་རེ་ལབ་དགོས་རེད་ཟེར་ན། ཆོ་ག་ཐུན་མོང་དབང་དུ་བྱས་པ་ཡིན་ལ་སྟེ། དེ་ནས་ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་སོ་ཐར་གྱི་སྡོམ་པའི་དབང་དུ་བྱས་ནས་གསུངས་པ་ཡིན་གསུངས་པ་རེད་ཟེར་བ་རེད། གསུངས་པ་རེད། ཆོ་ག་ཐུན་མོང་བའི་རིགས་བདུན་ནི་སྟེ། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་སོ་ཐར་གྱི་སྡོམ་པ་རིགས་བདུན་པོ་དེ། ཤི་འཕོས་ནས་གཏོང་བར་ཁོ་བོ་ཡང་འདོད་པའི་ཕྱིར་ཟེར་ན་ཤི་ཁོ་ལ་གཏོང་འགྲོ་གི་ཡོད་པ་ང་ཚོས་ཡང་འདོད་ཀྱི་ཡོད་རེད། དེ་ཁྱེད་ཐལ་འགྱུར་དེ་ལ་དོན་དག་མེད་པའི་གསུང་བཞིན་འདུག་ཟེར་བ་རེད། བྱས་ཙང་དེ་རང་ལུགས་སྟེང་དུ་ད་སྐྱོན་མེད་པའི་སྐྱོན་སྤོང་བྱས་སོང་བ་རེད། ད་ངག་དོན་འདྲ་བྱས་པ་ཡིན་ན་ཁོས་ཀྱི་ཁོ་ལ་ཕར་ལན་ཅིག་སྤྲད་དགོས་རེད་བ། ཨ་ནི་ཁྱེད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་སོ་ཐར་རིགས་བདུན་གྱི་སྡོམ་པའི་ལྡོག་པ་དེ་ཤི་བའི་སྐབས་སུ་གཏོང་གི་རེད། ག་རེ་ཟེར་ན་དང་པོ་ཁས་ལེན་བྱེད་དུས་སྐབས་ལ་དེ་ནི་ང་མ་ཤི་བར་དུ་སྡོམ་པ་དེ་དང་དེ་སྲུང་གི་ཡིན་སེམས་པའི་དམ་བཅའི་འཕེན་ཤུགས་འདྲ་བོ་དེ་རྫོགས་ཚར་བ་རེད། བྱས་ཙང་བསླབ་པ་ཕུལ་དང་ཤི་འཕོས་དང་ལ་སོགས་པ་ཚང་མ་དེའི་སྐབས་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ཐེག་ཆེན་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཐེག་ཆེན་སོ་ཐར་ཡིན་ན། ཤི་དུས་ག་ན་གཏོང་དགོས་ཀྱི་མ་རེད། ག་རེ་ཟེར་ན་དང་པོ་ཁས་ལེན་བྱེད་དུས་ག་ན་ང་སངས་རྒྱས་ཀྱི་བར་དུ་སྡོམ་པ་དེ་སྲུང་གི་ཡིན་ཟེར་ཁས་བླངས་པ་རེད། དེ་ཤི་དུས་གཏོང་གི་མ་རེད་ཟེར་བ་རེད། ད་འདིའི་བར་དུ་སོ་ཐར་གྱི་སྡོམ་པ་བཤད་པ་རེད། སོ་ཐར་གྱི་སྡོམ་པ་བཤད་བྱས། ད་དེ་ནས་བྱང་སེམས་ཀྱི་སྡོམ་པ་རེད། གཉིས་པ་བྱང་སེམས་ཀྱི་སྡོམ་པའི་ངོ་བོ་ནི་ཟེར། ད་བྱང་སྡོམ་རེད། བྱང་སེམས་ཀྱི་སྡོམ་པའི་ངོ་བོ་ཟེར་ན་མཚན་ཉིད་རེད། དེ་བཤད་པ་ལ་དེ་ནས་དང་པོར་དེ་ནས་བཤད་གཞི་ཆོས་ཀྱི་ས་བོན་གྱི་གཞུང་དྲངས། དེ་དང་བསྒྲིགས་ནས་དེ་ནས་བྱང་སེམས་ཀྱི་སྡོམ་པའི་ངོ་བོ་དེ་བཤད་སོང་བ་རེད། བྱས་ཙང་དང་པོ་འདི་རེད། ཆོས་ཀྱི་ས་བོན་གྱིས་སེམས་བསྐྱེད་ཀྱི་ཆོ་ག་ལས། ཆོས་ཀྱི་ས་བོན་གྱིས་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ཞེས་པའི་དཔེ་ཆ་ཅིག་བརྩམས་པ་རེད། དེ་ལ་ཟེར་བ་རེད། ཆོས་ཀྱི་ས་བོན་གྱིས། ད་སེམས་བསྐྱེད་ཀྱི་ཆོ་ག་ལ་གཉིས་ཡོད་རེད། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་གཉིས་ཡོད་རེད། ཨ་ནི་ཆོས་ཀྱི་ས་བོན་གྱིས་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ཞེས་པའི་དཔེ་ཆ་བརྩམས་པ་རེད། འདིའི་ནང་ལ་འདི་གསུངས་འདུག་ཟེར་བ་རེད། འདིའི་ནང་ནས་ཡང་དག་པར་བླངས་པ། བརྡ་ལས་བྱུང་བ། བརྡ་ལས་བྱུང་བ་ཀུན་རྫོབ་པའི་སེམས་བསྐྱེད་འདི་ལ། སེམས་བསྐྱེད་པ་འདི་ལ་ཟེར་དུས་ཡང་དག་པར་བླངས་པ་ཟེར་ན། ཆོ་ག་ལས་ཡང་དག་པར་བླངས་པ་ཡིན་མཁན། བརྡ་ལས་བྱུང་བ་ཟེར་ན་སློབ་དཔོན་གྱི་ལུས་ངག་གི་བརྡ་ལ་བརྟེན་ནས་བྱུང་བའི་སེམས་བསྐྱེད་ཡིན་མཁན། དེ་འདྲའི་སེམས་བསྐྱེད་དེ། དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་ཡིན་ན་ཀུན་རྫོབ་སེམས་བསྐྱེད་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་ཀུན་རྫོབ་སེམས་བསྐྱེད་འདི་ལ། དེ་འདྲའི་ཀུན་རྫོབ་སེམས་བསྐྱེད་འདི་ལ་གལ་སྲིད། མི་མཐུན་ཕྱོགས་སྤོང་བའི་སྤང་བྱ་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དང་བཅས་པ། སྡོམ་པ་ཞུས་ནས་བཟུང་ནས་ཡོད་པ་མ་ཟད་རྒྱུན་ཆགས་ཏེ། དེ་ནས་སེམས་མེད་ཀྱི་གནས་སྐབས་སུ་ཡང་བར་མ་ཆད་ཡོད་པ་ཡིན་ན། ད་དེ་སྡོམ་པར་གྱུར་པའི་བྱང་སེམས་ཀྱི་སྡོམ་པར་གྱུར་འགྲོ་གི་རེད་ཟེར་བ་རེད། བྱང་སེམས་ཐོབ་པར་གྱུར་པའི་དེ་འདྲའི་བྱང་སྡོམ་དེ་བཤད་པ་ཡིན་ན་ཟེར་བ་རེད། བྱང་སྡོམ་དེ་བཤད་ན། བྱང་ཆུབ་སེམས་དཔའི་སྡོམ་པ་སྤྱིའི་མཚན་ཉིད་དེ། བྱང་སྡོམ་གྱི་མཚན་ཉིད། རབ་ཏུ་དབྱེ་བ་སྟེ་བྱང་སྡོམ་གྱི་དབྱེ་བ། བསླབ་པ་བསླབ་པར་བྱ་བ་གསུམ་གྱིས་ངེས་པར་བྱ་བ་སྟེ། དེ་ནི་བྱང་སྡོམ་གྱི་བསྲུང་བྱ། བསླབ་བྱ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། དེས་ན་དང་པོ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྤྱིའི་མཚན་ཉིད་ནི་ཟེར་བ་རེད། མཚན་ཉིད་ཞིབ་ལྟར་དུ་ན་བྱང་སྡོམ་གྱི་མཚན་ཉིད་རེད། བྱང་སྡོམ་གྱི་མཚན་ཉིད་ཟེར་བ་རེད། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ། ཟུར་གཅིག་མི་མཐུན་ཕྱོགས་སྤོང་བའི་སེམས་པ་ཟུར་གཅིག་རྒྱུན་ཆགས་པ་ཟུར་གསུམ་ཡོང་གི་འདུག་དེ་མཚན་ཉིད་དེ་ཚོ་ཐ་དད་རེ་མང་པོ་ཡོད་རེད། རེ་རེ་ཟུར་རེ་བཅད་འགྲོ་གི་རེད། ད་དགོས་ཡ་ཡོད་མ་མང་པོ། འདི་མཚན་ཉིད་ཚང་མ་གི་དཔེར་ན་ང་ཚོ་ཁ་སང་དེ་རིང་། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ནས་གཞན་གནོད་ཞི་ཕྱིར་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་ཟེར། འདི་མཚན་ཉིད་ཀྱི་རེ་རེ་ལ་ཟུར་རེ་བཅད་བྱ་ཟུར་རེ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 ་ཡོད་རེད། ཡིན་ནའི་ད་ང་ཚོ་དེ་མང་འགྲོ་གི་རེད། འདི་དགོས་ཡ་ཡོད་མ་རེད། ད་དེ་འདྲས་མ་ལབ་པ་བྱས། གནས་སྐབས་གོ་བདེ་པོ་བཟོས་ན་འགྲིག་གི་རེད། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་སྟེ་ཟེར་བ་རེད། དེ་ནས། ད་འདི་ག་རྫོགས་པའི་བྱང་ཆུབ་སྒྲུབ་པ་ཁྱད་པར་བ་སྟེ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་དམིགས་བསལ་ཅན་ཡིན་མཁན་ཟེར་དགོས་རེད། ད་འདི་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་དམིགས་བསལ་ཅན་ཡིན་མཁན་ཟེར་དགོས་རེད། འདི་ག་རེ་ཐབས་དམིགས་བསལ་ཅན་འཛུགས་ས་ག་བ་རེད་ཟེར་ན། ཁ་སང་ཞུ་ཡ་དེ་རེད། ད་ལྟ་འདི། སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་དེ་ནས་ཟུང་འཇུག་གི་དེ་ཡེ་ཤེས་དེ་ལ་གཟིགས་པ་འདི་རེད། ད་ཅི་དང་འཛུགས་ས་འདི་རེད། ད་འདི་ག་གི་རེད་ཟེར་འདི་གང་འཛུགས་རེད། རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་སྟེ། དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་དམིགས་བསལ་ཅན་ཡིན་མཁན་ཟེར་བ་རེད། ད་འདི་ལ་བཅད་བྱ་མང་པོ་བཅད་དམིགས་བསལ་ཡིན་མཁན། མི་མཐུན་ཕྱོགས་སྤོང་བའི། མི་མཐུན་ཕྱོགས་སྤོང་། སྤང་བྱ་མི་མཐུན་ཕྱོགས་སྤོང་བར་འདོད་པའི་སེམས་བྱུང་སེམས་དཔའ། སེམས་དཔའ་ཟེར་དཔའ་དེ་ད་འུ་པ་པ་མ་རེད། པ་པ་རྐྱང་རེད། ད་དེ་ཐལ་བ་རེད། ད་འུ་པ་པ་མ་རེད། ས་འདྲ་པོ་སེམས་མ་སེམས་དཔའ། པ་པ་རྐྱང་རེད། འ་དེ་ཐལ་བ་རེད་ལ་སྔོན་འཇུག་ད་དེ་ཐལ་བ། རྗེས་འཇུག་འ་དེ་ཐལ་བ་རེད། སེམས་དཔའ་ཟེར། སེམས་བྱུང་སེམས་དཔའ་རེད། མདོར་ན་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་སྟེ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་དམིགས་བསལ་ཅན་ཡིན་མཁན། མི་མཐུན་ཕྱོགས་སྤོང་བའི་སེམས་དཔའ་སྟེ། སྤང་བྱ་མི་མཐུན་ཕྱོགས་དེ་ནི་སྤོང་ངོ་སྙམ་པའི་སེམས་བྱུང་སེམས་དཔའ་མཚུངས་ལྡན་བཅས་པ། དེ་སྡོམ་པ་ཞུས་པ་ནས་ཡོད་པ་མ་ཟད་མུ་མཐུད་ནས་རྒྱུན་ཆགས་ཏེ་སེམས་མེད་ཀྱི་གནས་སྐབས་སུ་ཡང་ཡོད་བསྡད་མཁན་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གི་མཚན་ཉིད་ཡིན་ཟེར་བ་རེད། ད་འདི་རེད། འདི་རྒྱུན་ཆགས་ཟེར་གོ་བ་འདི་རེད། ད་དེ་ནས་ག་སོ་རེད། གཉིད་མཐུག་པོ་ཁུག་པའི་སྐབས་ལྟ་བུ་དང་། དེ་ནས་ཞེ་སྡང་ཤུགས་ཆེན་པོ་ལངས་པའི་སྐབས་ལྟ་བུ་དང་། འགོག་པའི་སྙོམས་འཇུག་ལ་སོགས་པའི་སེམས་མེད་ཀྱི་སྐབས་སུ་ཡང་། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡོད་རེད་ཟེར་བ་རེད། ཡོད་སྟངས་འདྲ་པོ་དེ། མངོན་པ་ཀུན་བཏུས་ནས་འདི་གསུངས་འདུག་བ། ལྡན་ཚུལ་དེ་ལ་ས་བོན་དང་ལྡན་པ། དབང་དང་ལྡན་པ། དེ་ནས་ཀུན་ཏུ་འབྱུང་བ་དང་ལྡན་པ་ཟེར་ན་ས་བཅད་གསུམ་གསུངས་པ་རེད། གསུམ་གསུངས་པ་ར། ད་ས་བོན་དང་ལྡན་པ་ཟེར་ན། དེ་ནས་དཀའ་ལས་རྒྱག་མ་དགོས་པར་ཆོས་གང་ཞིག་དཀའ་ལས་རྒྱག་མ་དགོས་པར་ཁོ་རང་ཁོ་རང་འབྱུང་དུ་རུང་བ་དེ་ས་བོན་དང་ལྡན་པ་རེད་བ། ད་དབང་དང་ལྡན་པ་ཟེར་དུས་དེ་ནི་ཆོས་གང་ཞིག་དཀའ་ལས་བརྒྱབ་ནས་འབྱུང་དུ་རུང་བ་དེ་ཀུན་ཏུ་འབྱུང་བ་དང་ལྡན་པ་རེད། དེ་ནི་ད་ལྟ་དེ་ཀུན་ཏུ་ད་ག་ཚོད་དེ་དབང་དང་ལྡན་པ་རེད། ཀུན་ཏུ་འབྱུང་བ་དང་ལྡན་པ་ཟེར་ན་དེ་རེད། ག་སོ་རེད། ཆོས་གང་ཞིག་མངོན་གྱུར་དུ་ཡོད་མཁན་དེ་ལ་ཟེར་གྱི་རེད། ད་ང་ཚོ་ད་ལྟ་དེ་དེ་ནས་ད་ལྟ་དེ་བཤད་སྟངས་དེ། འདི་ནི་ཀུན་མཁྱེན་གསུངས་པ་ནང་བཞིན། མངོན་པ་ཀུན་བཏུས་ནས་དབང་དང་ལྡན་པ་ཟེར་ཏེ་བཤད་ན་འགྲིག་དང་འགྲིག་གི་རེད་ཟེར་བ་རེད། ཡིན་ན་ཡང་སྡོམ་གསུམ་ཁོ་རང་གི་ཐུན་མོང་མ་ཡིན་པའི་ཆོས་སྐད་འདྲ་བོ་བྱས་པ་ཡིན་ན་དབང་དང་ལྡན་པ་ཟེར་ཏེ་དབང་ལྡན་ཟེར་ཏེ་འདི་རེད། ག་སོ་རེད། ཡོད་ནི་ཡོད་ལ་ས་བོན་དང་མངོན་གྱུར་དུ་མེད་མཁན་དེ་ལ་ཟེར་གི་ཡོད་ནི་ཡོད་ཐག་ཆོད། ཡིན་ན་ཡང་དེ་ནས་ས་བོན་དང་མངོན་གྱུར་དུ་མེད་མཁན་དེ་ལ་དེ་ནི་དབང་ལྡན་གྱི་ཚུལ་དུ་ཡོད་པ་རེད། དཔེར་ན་གཉིད་མཐུག་པོས་ལོག་པའི་སྐབས་ལྟ་བུ། ཞེ་སྡང་དྲག་པོ་སྐྱེས་པའི་སྐབས་ལྟ་བུ། འགོག་པའི་སྙོམས་འཇུག་ལྟ་བུ་སེམས་མེད་ཀྱི་སྐབས་སུ་ཡང་བྱང་སྡོམ་ཡོད་རེད། ཡོད་སྟངས་ག་རེ། དབང་ལྡན་དུ་ཡོད་ཟེར་བ་རེད། དབང་ལྡན་དུ་ཡོད་སྟངས་ག་རེ་རེད་ཟེར་ན། ཁོ་ཡོད་ནི་ཡོད་ལ་དེ་ནི་མངོན་གྱུར་དང་ས་བོན་ནི་མེད་མཁན་དེ། ད་ཡོད་ནི་ཡོད་ཡོད་སྟངས་ག་རེ། ཡོད་ནི་ཡོད་ལ་ཟེར་ཡོད་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཐོབ་རྒྱུ་ཐོབ་པ་རེད། སེམས་ཅན་དེ་ནས་ཆོ་ག་ལ་དེ་ནས་ཐོབ། གཏོང་རྒྱུ་མ་གཏོང་པ་རེད། དེ་ནས་ད་དེ་ནས་ཐོབ་རྒྱུ་ཐོབ། གཏོང་རྒྱུ་མ་གཏོང་ན་ཡོད་དགོས་ཀྱི་རེད། ཡོད་དགོས་ཀྱི་རེད། ཡོད་དགོས་ན་དངོས་སུ་ཡོད་དགོས་ཀྱི་མ་རེད། ས་བོན་ཡོད་དགོས་ཀྱི་མ་རེད། དེ་འདྲ་ཡོད་ཟེར་བ་རེད། ད་འདི་རྒྱུན་ཆགས་པ་ཟེར། དེ་ནས་དེ་འདྲའི་སྐབས་སུ་ཡང་ཡོད་བསྡད་མཁན་ཅིག་ལ་ཟེར་གྱི་ཡིན་ཅེས་པ་རེད། གཉིས་པ་ལ། གཉིས་པ་དབྱེ་བ་ལ། གཉིས་པ་རབ་ཏུ་དབྱེ་བ་ལ། དེ་ནི་དབྱེ་ན་སྨོན་འཇུག་གཉིས་སུ་ཟེར་ན། སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་དང་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་གཉིས་ཡོད་ཟེར་བ་རེད། འདི་གཉིས་ཀྱི་མཚན་ཉིད་ལ་ཟེར་ན། འདི་ཁ་ཅིག་ཟེར་ཕྱེ་གི་རེད། ཁ་ཅ་གི་ཅིག་ཁ་ཅིག་ཕྱེ་སོང་བ་རེད། ཁ་ཅིག་འདི་གཉིས་ཀྱི་མཚན་ཉིད་ལ་ཟེར། ཁ་ཅིག་དེ་ནས་ཁ་ཅིག་དེ་གཉིས་ཀྱི་མཚན་ཉིད་ལ་ཟེར། ད་ཁ་ཅིག་ཁ་ཁ་རྐྱང་ཅ་གི་ཅིག་གི་ཁ་ཅིག་དེ་གཉིས་ཀྱི་མཚན་ཉིད་ལ། མཚན་ཉིད་ལ་དེ་གཉིས་ཟེར་ན་སྨོན་སེམས་དང་འཇུག་སེམས་དེ་གཉིས་ཀྱི་མཚན་ཉིད་ལ་ཨ་ནི་འདི་འདྲ་བཞག་གི་འདུག་ཟེར་བ་རེད། འཇིག་རྟེན་པའི་བྱང་ཆུབ་ཀྱི་སེམས་སྨོན་པ། བྱང་ཆུབ་ཟེར་ཕྱེ་སོང་། བྱང་ཆུབ་ཀྱི་ཕྱེ་སོང་། འཇིག་རྟེན་པའི་སེམས་མ་རེད། འཇིག་རྟེན་པའི་བྱང་ཆུབ་ཀྱི་སེམས། བྱ་ང་བྱང་ཆུབ་བ་ཆུབ་ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ཡ་བཏགས་བྱ་ང་བྱང་ཆ་ཡ་ཆུ་བ་ཆུ་ཀ་ཡ་བཏགས་ཀྱ་གི་གུ་ཀྱི། འཇིག་རྟེན་པའི་བྱང་ཆུབ་ཀྱི་སེམས་སྨོན་པ་ཡིན་ལ། ས་ཐོབ་པ་ཡན་ཆད་འཇུག་པའོ་ཟེར་ལབ་པ་རེད། ཁ་ཤས་ཡིན་ཟེར་བ་རེད། དེ་སྨོན་སེམས་དང་འཇུག་སེམས་མཚན་བཤད་པ་རེད། འཇིག་རྟེན་པའི་བྱང་ཆུབ་ཀྱི་སེམས་ཟེར་ན། འཇིག་རྟེན་པའི་སེམས་སོ་སྐྱེ་རེད། སོ་སྐྱེའི་བྱང་ཆུབ་སེམས་དེ་སྨོན་པ། དེ་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། འཇིག་རྟེན་པའི་བྱང་ཆུབ་ཀྱི་སེམས་ཏེ། སོ་སོའི་སྐྱེ་བོ་ལ་ཡོད་པའི་བྱང་ཆུབ་ཀྱི་སེམས་དེ་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། ཅེས་དང་། དེ་ས་ཐོབ་པ་ཡན་ཆད་དེ། དེ་ནས་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དེ་འཇུག་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ལབ་ཀྱི་འདུག་ཟེར། ཡང་མཁས་པ་ཁ་ཅིག་གིས་འདི་འདྲ་ཅིག་བྱུང་བ་རེད། ཅེས་དང་། ད་དེ་ཡིན་དུས་འཇིག་རྟེན་པའི་བྱང་ཆུབ་ཀྱི་སེམས་ཟེར་གྱི་སྐོར། བྱང་ཆུབ་ཟེར་ཕྱེ་སོང་། འཇིག་རྟེན་པའི་བྱང་ཆུབ་སེམས་ཟེར་ན་གོ་བ་ག་རེ། སོ་སོའི་སྐྱེ་བོའི་གང་ཟག་ལ་ཡོད་པའི་བྱང་ཆུབ་སེམས་དེ་ཨ་ནི་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། ས་ཐོབ་པ་ཡན་ཆད་དེ། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དེ་འཇུག་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཞེས་གསུངས་པ་ནི་ཟེར་བ་རེད། ལུང་ཆོས་ལ་འདྲིས་ཆུང་བར་ཟད་དེ་ཟེར་ན། ཨ་ནི་སྡེ་སྣོད་ལ་སྡེ་སྣོད་ཡག་པོ་རང་མ་སྦྱངས་པའི་རྟགས་རེད་བཞག་ཟེར་བ་རེད། ལུང་ཆོས་ལ་འདྲིས་ཆུང་བར་ཟད་དེ་ཟེར་ན། སྡེ་སྣོད་ལ་དེ་ནི་སློབ་སྦྱོང་ཡག་པོ་རང་མ་བྱས་པའི་རྟགས་རེད་འདུག་ཟེར་བ་རེད། ག་རེ་རེད་ཟེར་དུས་ག་ལ། སློབ་སྦྱོང་བྱས་ཡོད་ན་ལམ་སང་མཐོང་ཡོད་པ། བསླབ་བཏུས་ནང་མཐོང་བ་རེད། བསླབ་བཏུས་ཟེར་ན་ཞི་བ་ལྷ་གིས་བརྩམས་པའི་བསླབ་བཏུས་ཀྱི་ནང་དུ་འཇུག་པའི་སྡོམ་པ་ཟེར་ན། འཇུག་པ་སེམས་བསྐྱེད་དེ་སོ་སོའི་སྐྱེ་བོ་ལ་ཡོད་པར་བཤད་འདུག་ཟེར། བཤད་འདུག་ཟེར་ན་གསུངས་སོ་ཞེས་པའི་དོན་དག་རེད། ཀླུ་སྒྲུབ་ཀྱི་རྟེན་འབྲེལ་སྙིང་པོའི་འགྲེལ་པའི་ནང་ན་བཤད་དོ་གསུངས་སོ། ཨ་ནི་བསྟན་ནོ་ཟེར་དོན་དག་གཅིག་པ་ཡིན་གསུངས་ཤེས་དོ། དེ་བཤད་དོ་ཟེར་ན་གསུངས་སོ་ཞེས་པའི་དོན་དག་གསུངས་སོ་ཟེར་བ་རེད། དེ་ནི་ཁོ་རང་གིས་ཁོ་སྡེ་སྣོད་ལ་སློབ་སྦྱོང་ཡག་པོ་བྱས་ཡོད་པ་ཡིན་ན། དེ་ནི་བསླབ་བཏུས་ཀློག་ཐུབ་ཀྱི་རེད། བསླབ་བཏུས་ཀློག་ན་ཨ་ནི་འཇུག་སྡོམ། འཇུག་པའི་སྡོམ་པ། འཇུག་པ་སེམས་བསྐྱེད་ཀྱི་སྡོམ་པ། འཇུག་པ་སེམས་བསྐྱེད་དེ་ཨ་ནི་སོ་སོའི་སྐྱེ་བོའི་གང་ཟག་ལ་ཡོད་པ་ཅིག་གསུངས་པ་ཡིན་དུས། ཨ་ནི་དེ་འདྲའི་གསུང་མདོག་ཁ་པོ་ཡོད་མ་རེད་ཟེར་བ་རེད། དེས་ན་ཟེར་ན་ད་གཞན་གྱི་ལུགས་ཀྱི་ཨ་ནི་སྨོན་སེམས་དང་འཇུག་སེམས་ཀྱི་མཚན་ཉིད་དེ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་རང་ལུགས་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་ག་འདྲ་ཡིན། འཇུག་པ་བྱང་ཆུབ་སེམས་ཀྱི་མཚན་ཉིད་ག་འདྲ་ཡིན་ཟེར་ན། དེ་ནི་གཞན་དོན་དུ་སངས་རྒྱས་ཐོབ་པར་འདོད་པ་སྟེ། གཞན་དོན། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་དེ་སྨོན་པ་སེམས་བསྐྱེད་ཀྱི་མཚན་ཉིད་ཡིན་ཟེར་བ་རེད། དེའི་དོན་དུ་སྤྱོད་པ་སྒྲུབ་པར་འདོད་པ་སྟེ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པ་དེའི་དོན་དུ་ལམ་ཉམས་སུ་ལེན་འདོད། ལམ་ཉམས་སུ་ལེན་པར་འདོད་པ་དེ། དེ་ནི་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ལ་ཟེར། ད་ཡང་དེ་ལ་ཟེར་ན་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས། དེ་ལ་དེ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་ཟེར། དེ་ལ་ཟེར་ན་དེའི་ནང་ནས། སེམས་བསྐྱེད་ལ་འཇུག་པ་བྱང་ཆུབ། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས། ཨ་ནི་དེ་ནས་སྨོན་པ་བྱང་ཆུབ་སེམས་དེ་ལ་མཁས་པ་གཞན་དག་ཁ་ཅིག་གིས་ཡང་དམ་བཅའ་འདི་འདྲ་གསུངས་འདུག་ཟེར། ག་འདྲ་གསུངས་ཟེར་ན། ཁོང་ཚོས་ཟེར་ན་སྨོན་པ་ལ་འདོན་པ་མེད་ཟེར། སྡོམ་པ་ཡོད་པའི་སེམས་བསྐྱེད་ཀྱི། སྡོམ་པ་ཡོད་པའི་སེམས་བསྐྱེད་ཡིན་ན་འཇུག་སྡོམ་ཡིན་པས་ཁྱབ། སྨོན་པ་བྱང་ཆུབ་ཟེར་ན་སྡོམ་པ་ཙམ་ཡོད་མ་རེད། སྨོན་པ་བྱང་ཆུབ་སེམས་ཡིན་མཁན། སྡོམ་པ་ཡིན་མཁན་དེ་འདྲའི་གཞི་མཐུན་ཡོད་མ་རེད། སྨོན་པ་བྱང་ཆུབ་སེམས་ལ་སྡོམ་པ་ཙམ་ལས། སྡོམ་པ་དེ་གཞི་མཐུན་ཙམ་ལས་ཡོད་མ་རེད་ཞེས། མེད་དགོས་རྒྱུ་མཚན་ག་རེ་ཟེར། ཞི་བ་ལྷ་གི་སྤྱོད་འཇུག་ནང་གསུངས་འདུག་ཟེར་བ་རེད། བྱང་ཆུབ་སྨོན་པའི་སེམས་ལ་ནི་ཟེར་ན། བྱང་ཆུབ་སྨོན་པའི་སེམས་ལ་ནི་ཟེར་ན། སྨོན་སེམས་ཟེར་བའི་དོན་དག་རེད། བྱང་ཆུབ་སྨོན་པའི་སེམས་ལ་ནི་སྟེ། སྨོན་སེམས་ལ་འཁོར་ཚེ་ཟེར་དུས་ད། ཐར་པ་སངས་རྒྱས་གོ་འཕང་ཐོབ་ན་ད་འབྲས་བུ་བསམ་གྱིས་མི་ཁྱབ་ཡོད་དོ་ཡོད། གནས་སྐབས་འཁོར་བ་ལ་འཁོར་བའི་སྐབས་སུ་ཡང་གནས་སྐབས་འཁོར་བ་ལ་བསྡད་པའི་སྐབས་སུ་ཡང་འབྲས་བུ་དེ་ནི་ལྷ་དང་མིའི་གོ་འཕང་ལ་སོགས་པ་ཆེན་པོ་བྱུང་བ་ཡིན་ན་ཡང་ཆེན་པོ་འབྱུང་གི་རེད་ཟེར་བ་རེད། ཅེས་དང་། བྱང་ཆུབ་སྨོན་པའི་སེམས་ལ་ནི་སྟེ། སྨོན་པ་བྱང་ཆུབ་སེམས་ལ། འཁོར་བའི་ཚེ། གནས་སྐབས་འཁོར་བ་ལ་བསྡད་པའི་སྐབས་སུ་ཡང་འབྲས་བུ་ཆེན་པོ་ལྷ་དང་མིའི་གོ་འཕང་ཐོབ་པ་ལྟ་བུ་འབྱུང་བ་ཡིན་ན་ཡང་། ཇི་ལྟར་འཇུག་པའི་སེམས་ཀྱི། ཇི་ལྟར་ཟེར་དཔེར་ན་རེད། དཔེར་ན་འཇུག་པ་བྱང་ཆུབ་ཀྱི་སེམས་བཞིན་དུ། བར་མ་ཆད་པ། དགེ་བ་བར་མ་ཆད་པ། འབྲས་བུ་བར་མ་ཆད་པ། བསོད་ནམས་རྒྱུན་ཆགས། བསོད་ནམས་ཟེར་ན་དགེ་བ་རེད། ད་ཇི་ལྟར་ཟེར་དཔེར་ན་རེད་བ། དཔེར་ན་འཇུག་པ་བྱང་ཆུབ་ཀྱི་སེམས་བཞིན་དུ། དེ་ནས་བསོད་ནམས་ཏེ་དགེ་བ་བར་མ་ཆད་པ། རྒྱུན་ཆགས་ཏེ་དཔེར་ན་སེམས་མེད་ཀྱི་གནས་སྐབས་སུ་ཡང་བར་མ་ཆད་ཡོད་བསྡད་པ་དེ་འདྲ་རྩ་བ་ནས་འབྱུང་བ་མ་ཡིན་ཞེས་བཤད་པའི་ཕྱིར་ན། དེ་ནས་སྨོན་པ་སེམས་བསྐྱེད་ལ་སྡོམ་པ་དེ་བཞེས་དོན་མེད། སྡོམ་པ་དེ་བཞེས་དོན་ཡོད་པས་ན་འཇུག་པ་སེམས་བསྐྱེད་ཡིན་ཅེས་ལབ་མཁན་དེ་འདྲ་འདུག་ཞེས་ཟེར་རོ་ཟེར་བ་རེད། དེ་ནི་རང་ལུགས་གང་འདྲ་བྱེད་ཀྱི་ཟེར་ན། བདག་གི་བླ་མ་ཟེར་ད་དེ་ཆོས་རྗེ་ས་སྐྱ་ཁོ་རང་ཚོ་བདག་གི་བླ་མ་དཔལ་ས་སྐྱ་པ་སང་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་རེད་ཟེར་བ་རེད། བདག་གི་བླ་མ་དཔལ་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་ཞལ་སྔ་ནས་ཨ་ནི་གསུམ་གསུང་གི་གསུམ་གསུམ་གསུང་གི་རེད་ཟེར། སྨོན་སེམས་སྨོན་པ་སེམས་བསྐྱེད། དེ་ནས་སྨོན་སེམས་སྨོན་པ་མི་ཉམས་པར་བསྲུང་བ་དང་གསུམ། འཇུག་པའི་སེམས་འཇུག་པ་སེམས་བསྐྱེད་འཇུག་པ་མི་ཉམས་པར་བསྲུང་བ་གསུམ་ཡོད་དོ་ཞེས་གསུངས་པ་ཟེར་ཏེ། དེ་ནས་སྨོན་པའི་སེམས་ཟེར་ན། ཆོ་ག་ལ་བརྟེན་ནས་སེམས་བསྐྱེད་ཀྱི་སྡོམ་པ་མ་བཞེས་པའི་སྔོན་དུ། དེ་ནས་སྔོན་དུ་རང་བཞིན་གྱི་སེམས་བྱང་ཆུབ་སེམས་མ་ལེན་ན་སྐྱོན་ཡོད་པ། བྱང་ཆུབ་སེམས་ཡོད་པ་ཡིན་ན་ཕན་ཡོན་ཡོད་པ། ཕན་ཡོན་ཡོད་པ་ཧ་གོ་བའི་སྒོ་ནས་ངས་སངས་རྒྱས་གོ་ངས་མ་རྒན་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་ན་ཡག་པོ་འདུག་བསམ་པའི། དེ་ནས་འདི་བློ་དེ་ལ་སྨོན་པའི་སེམས་ཙམ་ཟེར་གྱི་རེད་ཟེར། འདི་སྨོན་པའི་སེམས་ཙམ་ཟེར་ཏེ་ད་འདིར་ཆོ་ག་ལ་ཆོ་གའི་སྒོ་ནས་དེ་ནས་སྨོན་སེམས་ཀྱི་སྡོམ་པ་མ་བཞེས་པའི་སྔོན་དུ། དེ་ནས་རང་བཞིན་གྱི་བྱང་ཆུབ་སྨོན་སེམས་མེད་ན་སྐྱོན་ཡོད་པ། བྱང་ཆུབ་སྨོན་སེམས་ཡོད་ན་ཕན་ཡོན་ཡོད་པ་རང་གིས་ཧ་གོ་བའི་སྒོ་ནས་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཡག་པོ་འདུག་བསམ་པའི་བསམ་བློ་དེ་ལ་སྨོན་པའི་སེམས་ཟེར་གྱི་རེད་ཟེར་བ་རེད། སྨོན་པའི་སེམས། ད་འཇུག་པ་སེམས་བསྐྱེད་ག་རེ། ཨ་ནི་བྱང་སྡོམ་གནང་བའི་ཆོ་ག་ལ་བརྟེན་ནས་སྨོན་པ་སེམས་བསྐྱེད་སྡོམ་པ་ཐོབ། དེ་ཡང་དེ་ནི་མི་མཐུན་ཕྱོགས། སྤང་བྱ་མི་མཐུན་ཚང་མ་སྤོང་ངོ་སྙམ་པའི་སེམས་པ་ཡོད་པ་ཡིན་ན། ད་དེ་འདྲ་དེ་ལ་སྨོན་པའི་སེམས་བསྐྱེད་ཟེར་གྱི་རེད་ཟེར་བ་རེད། སྨོན་པ་མི་ཉམས་པར་བསྲུང་བ། མི་ཉམས་པར་བསྲུང་བ་ཟེར་ན། དེ་ནི་སྨོན་པའི་བསླབ་བྱ་ཚུལ་བཞིན་དུ་སློབ་པར་བྱེད་པ་ལ་ཟེར་གྱི་རེད་ཟེར་གསུམ་བྱས་པ་རེད། ད་འཇུག་པ་སེམས་དེ་ནི་འཇུག་པ་སེམས། འཇུག་པ་སེམས་བསྐྱེད། ད་དེ་ལ་སྨོན་སེམས་ཙམ་འཇུག་སེམས་ཙམ་ཟེར་གྱི་རེད། དཔེར་ན་ང་ཚོ་སྨོན་པའི་སེམས་ཟེར་ན་སྨོན་སེམས་ཙམ་ཟེར་ར། འཇུག་པའི་སེམས་འཇུག་སེམས་ཙམ་ཟེར་གྱི་རེད། ཨ་ནི་འཇུག་པའི་སེམས་ཟེར་ན་ད་གིན་ལ་ཤེས་རེད་ཡང་། དེ་ནས་འཇུག་པ་སེམས་བསྐྱེད་གནང་བའི་ཆོ་ག། འཇུག་པ་སེམས་བསྐྱེད་གནང་བའི་ཆོ་གའི། འཇུག་པ་སེམས་བསྐྱེད་གནང་བའི་ཆོ་ག་རང་ལ་མ་ཞུས། རང་གིས་མ་ཞུས་སྔོན་དུ། ཨ་ནི་དེ་ནས་མ་ཞུས་སྔོན་དུ་དེ་ནས་ཕར་ཕྱིན་དྲུག་ངས་ཉམས་ལེན་བྱེད་ཐུབ་ན། སེམས་ཅན་གྱི་དོན་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་ཐུབ་ན་ཡག་པོ་འདུག་བསམ་པའི། དེ་ལ་འཇུག་སེམས་ཟེར། འཇུག་པའི་སེམས་འཇུག་སེམས་ཙམ་ཟེར་གྱི་རེད་གསུངས། འདི་ལ་དེ་འཛིན་མཚམས་འདྲ་པོ་དེ། ཆོ་ག་སེམས་འཇུག་པ་བྱང་ཆུབ་སེམས་ཞུ་ཡས་ཀྱི་ཆོ་ག་ལ་འབྲེལ་བ་རྩ་ནས་མེད། ཆོ་ག་དང་འབྲེལ་བ་རྩ་ནས་མེད་པ་ལ། ད་ག་སེ་དེ་ནས་ཆོ་གའི་སྔོན་དུ་ངས་སེམས་ཅན་གྱི་དོན་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་ཐུབ་ན། ཉམས་ལེན་བྱེད་ཐུབ་ན་ཡག་པོ་འདུག་བསམ་ནས་ཉམས་ལེན་བྱེད་འདོད་ཀྱི་བློ་ཞིག་རེད། འདི་ལ་འཇུག་པའི་སེམས་ཙམ་ཟེར་གྱི་རེད་ཟེར་བ་རེད། ད་འཇུག་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཟེར་ན། ཨ་ནི་འཇུག་པ་སེམས་བསྐྱེད་གནང་བའི་ཆོ་ག་ལ་བརྟེན་ནས་རང་ལ་འཇུག་སེམས་ཐོབ། ཐོབ་པ་དེའང་མི་མཐུན་ཕྱོགས་སྤང་བྱ་མི་མཐུན་པའི་ཐམས་ཅད་སྤོང་བ་སྙམ་པའི་སེམས་པ་མཚུངས་ལྡན་དུ་སྤྱོད་པ་ཡོད་པ་ཡིན་ན། དེ་འདྲ་ལ་འཇུག་པ་སེམས་བསྐྱེད་ཟེར་གྱི་རེད་ཟེར་བ་རེད། ད་འཇུག་པ་མི་ཉམས་པར་བསྲུང་བ་ཟེར། འཇུག་པ་མི་ཉམས་པར་བསྲུང་བ་ཟེར་ན། ཨ་ནི་འཇུག་པའི་བསླབ་བྱ་འདི་ཚོ་མི་ཉམས་པར་ཚུལ་བཞིན་དུ་བསྲུང་བ་ལ་ཟེར་གྱི་རེད། གསུམ་ཡོད་དོ་ཞེས། ཨ་ནི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་གསུངས་པ་འདི་ཉིད་མདོ་རྒྱུད་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་ངེས་པའོ་ཟེར། འདི་མདོ་རྒྱུད་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་ངེས་པའོ་ཟེར། འདི་མདོ་གི་དགོངས་པ་ཡང་དེ་ཡང་ནོར་འཁྲུལ། མདོ་ཡི་དགོངས་པ་ནོར་འཁྲུལ་མེད་པ་རེད་འདུག་རྒྱུད་ཀྱི་དགོངས་པ་ནོར་འཁྲུལ་མེད་པ་རེད་འདུག་ཟེར་བ་རེད། དེའི་རྗེས་སུ་འབྲངས་ནས་ཅེས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་གསུངས་པ་དེའི་རྗེས་སུ་འབྲངས་ནས། ཨ་ནི་ཁོང་གིས་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་དང་འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པ་བཤད་ཀྱི་ཡིན་ཟེར་བ་རེད། དེ་བཤད་ཀྱི་ཡིན་བྱས་ཙང་དེའི་རྗེས་སུ་ཨ་ནི་སྨོན་འཇུག་གི་སེམས་རྐྱང་པ་ཟེར་ན། སྨོན་འཇུག་སེམས་ཀྱང་སྨོན་སེམས་ཙམ་འཇུག་སེམས་ཙམ་ཟེར་བ་རེད། སྨོན་འཇུག་གི་སེམས་ཀྱང་ད་ལྟ་དེ། སྨོན་པའི་སེམས་འཇུག་པའི་སྨོན་པའི་སེམས་སྨོན་པའི་སེམས་བསྐྱེད་གསུམ་ནང་ནས་སྨོན་པའི་སེམས་ཟེར་དེ་རེད། བྱས་ཙང་སྨོན་འཇུག་གི་སེམས་རྐྱང་པ་ཟེར་ན་སྨོན་སེམས་ཙམ་འཇུག་སེམས་ཙམ། ཨ་ནི་སྡོམ་པ་མ་ཡིན་ལ་ཟེར་ན། དེ་ནི་སྨོན་པ་བྱང་ཆུབ་ཀྱི་སྡོམ་པ། འཇུག་པ་བྱང་ཆུབ་ཀྱི་སྡོམ་པ་མ་ཡིན་ཟེར་བ་རེད། མ་ཡིན། འོ་ན་སྨོན་པ་བྱང་ཆུབ་ཀྱི་དེ་ནི་སྨོན་པ་བྱང་ཆུབ་ཀྱི་སྡོམ་པ་དང་འཇུག་པ་བྱང་ཆུབ་ཀྱི་སྡོམ་པ་ག་འདྲ་རེད་ཟེར་ན། སྨོན་འཇུག་གི་སེམས་བསྐྱེད་པ་ལ་ཟེར་ན། ཆོ་ག་ལ་བརྟེན་ནས་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད། ཆོ་ག་ལ་བརྟེན་ནས་འཇུག་པ་བྱང་ཆུབ་སེམས་བསྐྱེད། བསྐྱེད་པ་ཙམ་མ་ཟད་མི་མཐུན་པ་བཞི་དང་བཅས་པ། མི་མཐུན་པ་བཞི་དང་བཅས་པ་ཟེར་ན། དེ་ནི་སྤང་བྱ་མི་མཐུན་པ། ད་འདི་ལ་མི་མཐུན་པ་བཞི་དེ་ཁོ་རང་དེ་སེམས་བསྐྱེད་ཀྱི་སྤང་བྱ་འོག་ལ་ཡོང་གི་རེད། ནག་པོ་ཆོས་བཞི་ལ་སོགས་པ་མང་པོ་ཡོད་དེ་འོག་ལ་ཡོང་གི་རེད་དེ། དེ་ནང་ནས་ད་ང་ཚོ་མི་མཐུན་པ་བཞི་དང་བཅས་པ་ཟེར་ན་ཡང་ག་སོ་རེད། དེ་ག་སོ་མི་དགེ་བཅུ་དེ་བཞག་ན་ཡང་འགྲིག་གི་རེད། ད་འདི་བཤད་ནས་ག་རེ་ཟེར་ན། བྱང་ཆུབ་སེམས་དཔར་དེ་དེའི་འདུག་བ། ནམ་རྒྱུན་དེ་ཡོང་བསྡད་ཀྱི་འདུག་བ། དེ་འདྲ་དེ་འདུག་བ། གཞན་ལ་ཕན་པ་སྒྲུབ་པ་ལ་གཞན་ལ་གནོད་པ་སྤང་བ་ཡིས་ཁྱབ་ཕྱིར། སོ་སོ་ཐར་པ་ཡི་དོན་ཚང་ཟེར་དུས། དེ་ནི་བྱང་སྡོམ་ཡིན་ན་གཞན་ལ་ཕན་པ་སྒྲུབ་དགོས་རེད། གཞན་ལ་ཕན་པ་སྒྲུབ་པ་ལ་ངེས་པར་དུ་གཞན་ལ་གནོད་པ་བཞི་དང་བཅས་པ་སྤོང་དགོས་རེད་ཟེར་བཤད་ཡོང་དུས། འདི་མི་མཐུན་པ་བཞི་དང་བཅས་པ་ཟེར་ན། མི་དགེ་བཅུ་ལ་བཞག་ན་ཡང་འགྲིག་གི་རེད། དེ་མ་ཡིན་པའི་ཡང་ཁོ་རང་གི་དེ་སྤང་བྱ་དེ་འདྲའི་ཡོད་རེད། དེ་ཚོ་བཞག་ན་འགྲིག་གང་ལྟར་མི་མཐུན་པ་བཞི་དང་བཅས་པ་སྟེ། ཨ་ནི་ལུས་ངག་གི་མི་དགེ་བ་བདུན། དེའི་རྒྱུ་ཡིད་ཀྱི་མི་དགེ་གསུམ་དང་བཅས་པ་ལ་སོགས་ཐམས་ཅད་དེ་སྤོང་ངོ་སྙམ་པའི་སེམས་པ་སྤོང་སེམས་རྒྱུན་ཆགས་པ་ཡོད་པ་ཡིན་ན། དེ་ནས་དེ་འདྲའི་སྨོན་པ་སེམས་བསྐྱེད་དང་དེ་འདྲའི་འཇུག་པ་སེམས་བསྐྱེད་གཉིས་ཀ་དེ་ནི་སྡོམ་པར་གྱུར་ཏེ་གཉིས་ཀ་སྡོམ་པ་ཆགས་འགྲོ་གི་རེད་ཟེར་བ་རེད། སྨོན་པ་སེམས་བསྐྱེད་དེ་སྨོན་པ་སེམས་བསྐྱེད་སྡོམ་པ་ཆགས། འཇུག་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་སྡོམ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་སྐབས་ལ་མི་མཐུན་པ་བཞི་དང་བཅས་པའི་སྤོང་སེམས་ཟེར་ཏེ་འ་གི་གུ་ཡི་དེ་མ་དག་པ་རེད། མི་མཐུན་པ་བཞི་དང་བཅས་པ་སྤོང་སེམས་རེད། མི་མཐུན་པ་བཞི་དང་བཅས་པ་སྤོང་སེམས་ཡོད་ན། ཨ་ནི་སྨོན་འཇུག་གཉིས་ཀ་སྡོམ་པར་བྱང་སྡོམ་བྱང་ཆུབ་སེམས་དཔའི་སྡོམ་པ་ཆགས་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་མཚན་ཉིད་དེ། སྡོམ་པའི་མཚན་ཉིད་དེ་ཁོ་གཉིས་ལ་ཚང་སོང་རེད། སྨོན་འཇུག་གཉིས་པོ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པའི་མཚན་ཉིད་དེ་ཚང་བ་རེད། མཚན་ཉིད་དེ་ག་རེ། མི་མཐུན་ཕྱོགས་བཞི་དང་བཅས་པ་སྤོང་སེམས་ཟེར་འདི་རེད། འདི་སྡོམ་པའི་མཚན་ཉིད་འདི་ཚང་སོང་རེད་ཟེར། སྨོན་པ་ལ། སྨོན་པ་སེམས་བསྐྱེད་ལ་མི་མཐུན་པ་བཞི་དང་བཅས་པ་སྤོང་སེམས་དེ་ཡོད་ན། སྡོམ་པའི་མཚན་ཉིད་ཚང་སོང་རེད། འཇུག་པ་སེམས་བསྐྱེད་ལ་མི་མཐུན་པ་བཞི་དང་བཅས་པ་སྤོང་སེམས་ཡོད་ན་སྡོམ་པའི་མཚན་ཉིད་ཚང་སོང་བ་ཡིན། དེ་ནི་སྡོམ་པ་ཆགས་འགྲོ་གི་རེད་ཟེར། སྡོམ་པའི་མཚན་ཉིད་དང་ལྡན་ན་ཡང་། གལ་སྲིད་སྡོམ་པའི་མཚན་ཉིད་ལྡན་ན་ཡང་ད་དུང་ཨུ་ཚུགས་རྒྱག་ཐུབ་པ་ཡིན་ན། སྡོམ་པའི་མཚན་ཉིད་དང་ལྡན་པ་ཡིན་ན་ཡང་སྡོམ་པར་མི་འགྱུར་ན་ཟེར། ད་སྨོན་པ་བྱང་ཆུབ་སེམས་ཀྱི་སྡོམ་པ་དང་འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པའི་མཚན་ཉིད་ལྡན་ན་ཡང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་སྡོམ་པར་མི་འགྱུར་ན། དེ་ནི་སོ་ཐར་ལ་སོགས་སྡོམ་པ་གཞན་ཐམས་ཅད་ཀྱང་སྡོམ་པར་མི་འགྱུར་རོ་ཟེར། སྡོམ་པའི་སོ་ཐར་གྱི་སྡོམ་དེ་ནི་སོ་ཐར་གྱི་སྡོམ་པ་ལ། སོ་ཐར་གྱི་སྡོམ་པ་ལ་སྡོམ་པའི་མཚན་ཉིད་ལྡན་ན་ཡང་། དཔེར་ན་དགེ་སློང་གི་སྡོམ་པ་ལ་སོ་ཐར་གྱི་སྡོམ་པའི་མཚན་ཉིད་ལྡན་ན་ཡང་དགེ་སློང་གི་སྡོམ་པ་སོ་ཐར་སྡོམ་པ་མ་ཡིན་པ་ལྟ་བུ་གྱུར་འགྲོ་གི་རེད་ཟེར་བ་རེད། འོ་ན་ད་གཞི་ཁྱེད་རང་གི་དེ་ལ་དེ་ནས་ད་དེ་ནས་སྨོན་པ་བྱང་ཆུབ་སེམས་ལ་ཡིན་མཁན་སྡོམ་པ་ཡིན་མཁན་གཞི་མཐུན་ཅིག་བཤད་སོང་། ཞི་བ་ལྷ་གི་སྤྱོད་འཇུག་ནང་ལ་སྨོན་པ་བྱང་ཆུབ་སེམས་དང་སྡོམ་པ་གཉིས་གཞི་མཐུན་མེད་གསུངས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཟེར་བ་རེད། འདི་དེ་རེད་ཟེར། སྨོན་སེམས་ཙམ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན་སྨོན་པའི་སེམས་སྨོན་པ་སེམས་བསྐྱེད་སྨོན་པ་མི་ཉམས་པར་བསྲུང་བ་གསུམ་ཡོད་པའི་ནང་ནས་སྨོན་སེམས་ཙམ་ལ་དགོངས་ནས་ཞི་བ་ལྷ་གིས་གསུངས་པ་རེད་ཟེར་བ་རེད། ཞི་བ་ལྷ་ནི། སློབ་དཔོན་ཞི་བ་ལྷ་ནི་ཟེར་བ་རེད། དེ་རེད། བྱང་ཆུབ་སྨོན་པའི་སེམས་ལ་ནི། འཁོར་ཚེ་འབྲས་བུ་ཆེས་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་ཀྱིས་ནི། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ཞེས་པ་དེ་ནི་སྡོམ་པས་མ་ཟིན་པ། སྡོམ་པས་མ་ཟིན་པ་ཟེར་ན། སྤང་བྱ་མི་མཐུན་པའི་ཕྱོགས་སྤོང་འདོད་ཀྱི་བསམ་བློ་མེད་པ། དེ་ནི་སྨོན་པ་རྐྱང་པ་ཟེར་ན། ད་ག་ཚེ་ངས་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་འདོད་ཀྱི་འདུག་སྙམ་དུ་བསམ་པའི་སྨོན་སེམས་རྐྱང་པ་རེད་ཟེར་བ་རེད། དེ་འདྲའི་སྨོན་སེམས་རྐྱང་པ་ལ། སྤྱིར་བཏང་ནས་དེ་ནས་དགེ་བ་རྒྱ་ཆེན་པོ་ཡོད་ད་ཡོད་རེད་དེ། བསོད་ནམས་རྒྱུན་ཆགས་ཟེར་ན་འཇུག་པ་བྱང་ཆུབ་སེམས་ནང་བཞིན་དགེ་བ་བསོད་ནམས་དེ་དགེ་བ་བར་མ་ཆད་པ་མུ་མཐུད་པ་དེ་ཡོད་པ་མ་ཟད་རྒྱུན་ཆགས་ཏེ་སེམས་མེད་ཀྱི་གནས་སྐབས་སུ་ཡང་བར་མ་ཡོད་བསྡད་པ་ལྟ་བུ་མི་འབྱུང་བར་བཞེད་པ་ལ་དགོངས་ནས་ཨ་ནི་ད་ནི་སྤྱོད་འཇུག་གི་ལུང་དེ་ཚོ་གསུངས་པ་རེད་ཟེར་བ་ཞེས་གསུངས་སོ། དེས་ན་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གོང་འོག་གི་བསླབ་བྱ་ཐམས་ཅད་ཀྱང་ཟེར། ད་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་གོང་འོག་གི་བསླབ་བྱ་ཟེར་ན། དེ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ བསླབ་བྱ་གོང་འོག་ཐམས་ཅད་བསྡུས་ན་བྱང་ཆུབ་སེམས་དཔའི་སྡོམ་པའི་ནང་ལ་བསྡུས་ཐུབ་ཀྱི་འདུག་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་བསླབ་བྱ་གོང་འོག་ཐམས་ཅད་ལ་གོང་དུ་གསུངས་པའི་བྱང་སྡོམ་གྱི་མཚན་ཉིད་དེ་ཚང་བཞིན་འདུག་ཟེར་བ་རེད། ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་བཞེད་པ་ཡང་འདི་ཡིན་ཏེ། རྗེ་བཙུན་གྲགས་པ་རྒྱལ་མཚན་དགོངས་པ་ཡང་དེ་ག་རང་རེད་ཟེར་བ་རེད། རྩ་ལྟུང་འཁྲུལ་སྤོང་ནང་ལ་འདི་གསུངས་འདུག་ཟེར་བ་རེད། དེ་ནས་རྩ་ལྟུང་འཁྲུལ་སྤོང་འདི་ཡོང་གི་འདུག་བ། ག་ས་རེད། འདི་ཡོང་གི་རེད། ད་ང་ཚོ་ད་ལྟ་འདི། ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤོང་བ་ནི་ལྔ་པ་ཡིན་ཟེར་ཡོང་གི་རེད། ད་ལྟ་འདི་རྩ་ལྟུང་འཁྲུལ་སྤོང་འདི་ང་ཚོས་འདི་བར་ན་སློབ་སྦྱོང་བྱེད་ཡས་བྱས་ཤེས་ཡོད་རེད། བྱས་ཙང་འདི་ན་ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤོང་བ་ནི་ལྔ་པ་ཡིན་ཟེར་ཏེ་རྩ་ལྟུང་ལྔ་པ་གསུངས་པ་རེད། ད་རྩ་བའི་ལྟུང་བ་ལྔ་པའི་རྩ་བའི་ལྟུང་བའི་ངོ་བོ་ལྔ་པ་འདི་ལ་ཟེར་བ་རེད། ད་འདི་ང་རང་ཚོ་ད་ལྟ་དེ་རྩ་ལྟུང་ལྔ་པ་འདི་ག་རེ་རེད་ཟེར་ན། སྨོན་པ་བྱང་ཆུབ་སེམས་སྤངས་ན་རྩ་ལྟུང་ལྔ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ཁོ་གིས་དེའི་སྟེང་དུ་ཁ་ཅིག་གིས་དེའི་སྟེང་དུ་རྩ་ལྟུང་ལྔ་པ་དེ་ག་འདྲ་རེད་ཟེར་ན། སྨོན་པ་བྱང་ཆུབ་སེམས་སྤངས་པ་དང་འཇུག་པ་བྱང་ཆུབ་སེམས་སྤངས་ན་ཡང་རྩ་ལྟུང་ལྔ་པ་ཡིན་ཟེར་ལབ་ཀྱི་འདུག་ཟེར། འདི་ལབ་ན་ཧ་ཅང་ཐལ་གྱི་རེད་ཟེར། ག་རེ་ཟེར་ན། འོ་ན་རྩ་ལྟུང་དང་པོ་གཉིས་པ་གསུམ་པ་བཞི་པ། དེ་ཚོ་ཡང་དེ་ནས་རྩ་ལྟུང་དེ་ནས་ལྔ་པ་ཆགས། དྲུག་པ་བདུན་པ་བརྒྱད་པ་དགུ་པ་10་11་12་13་14་བར་དེ་ཡང་ཨ་ནི་དེ་ག་སོ་རེད། རྩ་ལྟུང་ལྔ་པ་ཆགས་འགྲོ་གི་རེད། ག་རེ་ཟེར་ན། དང་པོ་ནས་བཟུང་བཞི་པའི་བར་དུ། དེ་ནས་ད་བཞི་པའི་བར་དུ། དེ་ནས་དྲུག་པ་ནས་14་བར་ཚང་མ་དེ་རྩ་ལྟུང་ཚང་མ་ད་ལྟ་དེ་འཇུག་པ་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་བསྡུས་འགྲོ་གི་རེད། དེ་ནས་རྩ་ལྟུང་ཡིན་ན་14་མེད་པ་རྩ་བའི་ལྟུང་ལྔ་པའི་ཁོངས་སུ་བསྡུས་པའི་སྐྱོན་ཡོང་གི་རེད་ཟེར་བ་ད་འདི་བཤད་ཡ་རེད། བྱས་ཙང་དེ་རེད། ད་ལྟུང་བའི་ངོ་བོ་དཔེར་ན། ཆོས་ཀྱི་རྩ་བ་བྱང་ཆུབ་སེམས་དེ་སྤོང་བ་ནི་ལྔ་པ་ཡིན་ཞེས། རྩ་བའི་ལྟུང་བ་ལྔ་པ་གི་ངོ་བོ་འདི་ལ། དངོས་གནས་བྱས་ན་སྨོན་སེམས་རྐྱང་པ་ངས་ཉམས་ལེན་བྱེད་ཀྱི་མིན་ཟེར་ནས་སྤངས་བཞག་པ་ཡིན་ན་རྩ་ལྟུང་ལྔ་པ་ཆགས་འགྲོ་གི་རེད། ཆགས་འགྲོ་གི་རེད་དེ། དུས་འཁོར་ནས་ཡང་གཞན་དག་གསུངས་པ་རེད། ང་ཚོ་ད་ལྟ་འདི་སྨོན་སེམས་སྤངས་ཟེར་དུས་འཁོར་ནས་དེ་ནས་ཁམས་ཉམས་བཅུག་པ་ལ་ཟེར་གྱི་ཡོད་རེད། ད་ལྟ་དེ་མ་རེད། ང་རང་ཚོ་བི་རོ་པ་ལ་དགོངས་པ་བཞེས་དུས་རྩ་ལྟུང་ལྔ་པ་དེ་སྨོན་སེམས་སྤངས་པ་ལ་ལབ་དགོས་རེད། ཁ་ཅིག་སྨོན་པ་བྱང་ཆུབ་སེམས་དང་ད། ཆོས་ཀྱི་རྩ་བ་བྱང་ཆུབ་སེམས། ཁོ་རྩ་བ་ནང་ལ་གསལ་པོ་ཡོད་མ་རེད་བ། ཆོས་ཀྱི་རྩ་བ་བྱང་ཆུབ་སེམས་ཟེར་ད་ཆོས། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་ཟེར་ན་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་བྱང་ཆུབ་སེམས་རེད། འདི་སྤོང་བྱ་རེད། ལྔ་པ་ཡི་རྩ་ལྟུང་ལྔ་པ་ཡིན་གསུངས་པ་རེད། བྱང་ཆུབ་སེམས་ཟེར་དེ་ཁ་ཅིག་གིས་བྱང་ཆུབ་སེམས་དང་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་ཀ་ཡོད་ལབ་དེ་མ་བྱུང་བ་རེད་ཟེར། ཁ་ཅིག་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་སྤོང་བ་ཡང་ཨ་ནི་རྩ་ལྟུང་ལྔ་པ་ཡིན་ནོ་ཞེས་སྨྲ་བ་ཡོད་དེ་ཟེར། དེ་འདྲ་ལབ་མཁན་འདུག་ཟེར། དེ་དག་ནི་དེ་ལྟར་འཐད་པ་མ་ཡིན་ཏེ་ཟེར་ན། རྩ་ལྟུང་ལྔ་པའི་ངོ་བོ་ལ་སྨོན་སེམས་ཀྱི་སྟེང་དུ་འཇུག་པ་བྱང་ཆུབ་སེམས་སྤོང་བ་ཡང་སྤོང་བར་འདོད་པ་དེ་དག་ནི་ཟེར་བ་རེད། དེ་ལྟར་མ་ཡིན་ཟེར་དེ། གཞུང་གི་དེ་ལྟར་འཐད་པ་མ་ཡིན། གཞུང་གི་དགོངས་པ་མ་རེད་ཟེར། དེ་ལྟར་ན་གལ་སྲིད་རྩ་ལྟུང་ལྔ་པའི་དེ་ངོ་བོ་ལ་སྨོན་སེམས་དེ་དང་འཇུག་སེམས་སྤོང་བར་ཁས་བླངས་པ་དེ་ལྟར་ན། གོང་འོག་ཐམས་ཅད་ཟེར་ན་ད་གོང་ལྔ་པའི་གོང་ག་རེ། དང་པོ་གཉིས་པ་གསུམ་པ་བཞི་པ་རེད། གོང་རེད། ལྔ་པའི་འོག་ག་རེ། དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11་12་13་14་པ་ཐམས་ཅད་དེ་ནས་ཐམས་ཅད་འཇུག་པ་བྱང་ཆུབ་སེམས་ཀྱི་འཇུག་པ་བྱང་ཆུབ་སེམས་དཔའི་འཇུག་པ་བྱང་ཆུབ་སེམས་ཀྱི་ཉམས་ལེན་ཡིན་པའི་ཕྱིར་ན། ཨ་ནི་ལྟུང་བ་ཐམས་ཅད་རྩ་བའི་ལྟུང་བ་ལྔ་པ་འདིའི་ཁོངས་སུ་འདུས་པའི་སྐྱོན་ཡོད་རེད་ཞེས་གསུངས་སོ་ཟེར་བ་རེད། ཞེས་གསུངས། ད་འདི་བར་དུ་ཨ་ནི་ག་ལྟར་ཆོས་ཀྱི་ས་བོན་གྱི་དེ་རིགས་ག་སོ་རེད། སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་གསུངས་པའི་སྐད་ཆ་དེ་རེད། ད་འདི་གཞིར་བཞག་ནས་དེ་ང་རང་ཚོ་དེ་ནི་སྡོམ་གསུམ་སྤྱི་དོན་ནང་ལ་དེ་བྱང་སྡོམ་གྱི་མཚན་བཞག་པ་ཞེས་གསུངས་སོ། དེས་ན་ད་སྨོན་སེམས་དང་འཇུག་སེམས་ཀྱི། སྨོན་སེམས་ལ་གསུམ། འཇུག་སེམས་ལ་གསུམ། དེ་དག་གི་མཚན་ཉིད། ཨ་ནི་དེ་དག་གི་སྡོམ་པའི་མཚན་དང་བཅས་པ་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་རང་ལུགས་སྐབས་དོན་སྤྱི་དོན་ཡིད་བཞིན་ནོར་བུའི་ཤོག་ཏུ་བྱང་ཆུབ་སེམས་དཔའི་སྡོམ་པའི་མཚན་ཉིད་ག་འདྲ་བཞག་གི་ཡིན་པ་ཟེར་ན། ཨ་ནི་བྱང་སེམས་ཀྱི་སྡོམ་པའི་མཚན་ཉིད་ནི་ཟེར་བ་ལ། སྡོམ་པའི་མཚན་ཉིད་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་གང་ཞིག་ཟེར། ད་རྫོགས་པའི་བྱང་ཆུབ་སྒྲུབ་པ་ཁྱད་པར་བ་གང་ཞིག་སྟེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་དམིགས་བསལ་ཅན་ཡོད་ན་མེད་མ་ལྡན་དེ་ཡིན་པ་གཞིར་བཞག་པའི་སྟེང་དུ་ཟེར་བ་རེད། མི་མཐུན་ཕྱོགས་སྤོང་བའི་སེམས་དཔའ་ཟེར་ན། སྤང་བྱ་མི་མཐུན་པའི་ཕྱོགས། ཨ་ནི་ལུས་ངག་གི་མི་དགེ་བདུན་ལ་སོགས་པ་སྤོང་བའི་སེམས་དཔའ་མཚུངས་ལྡན་བྱེད་པ་ཡིན་མཁན་ཟེར་བ་ཡིན་མཁན། ཁོ་ད་ནས་བཟུང་ནས་སེམས་མེད་ཀྱི་གནས་སྐབས་སུ་བར་དུ་ཡང་མུ་མཐུད་ནས་དེ་ནས་རྒྱུན་མ་ཆད་ཡོད་དེ་མཁན་དེ་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་ཡིན་ཟེར་བ་རེད། མ་རེད། བྱང་ཆུབ་སེམས་དཔའི་སྡོམ་པའི་མཚན་ཉིད་ཡིན་ཟེར་བ་རེད། ད་ག་འདིར་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར་ད་འདི་ཐབས་དམིགས་བསལ་ཅིག་ལ་གཟིགས་དགོས་རེད། སྟོང་ཉིད་སྙིང་རྗེ་སྙིང་པོ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེར་གཟིགས་དགོས། མཛུབ་བཙུགས་ས་འདི་རེད། སྟོང་ཉིད་རྟོགས་པའི་སྤྲོས་བྲལ་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་ཡེ་ཤེས་དེ་ཨ་ནི་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་ཐབས་དམིགས་བསལ་ཅིག་རེད་ཀྱི་རེད། འདིའི་སྟེང་དུ་འགྲོ་གི་ཡོད། ད་དེའི་སྟེང་དུ་བྱང་སྡོམ་འགྲོ་གི་རེད་བ། དཔེར་ན། སྔགས་སྡོམ་དེ་ཐུག་ས་འདྲ་བོ་དེ་སྨིན་གྲོལ་གྱི་སྟེང་དུ་ཐུག་འགྲོ་དུས་སྨིན་གྲོལ་གྱི་ཐུག་འགྲོ་གི་རེད། དེ་ནང་བཞིན་ང་ཚོ་ད་ལྟ་དེ་བྱང་སྡོམ་དེ་ཐུག་ས་གཙོ་བོ་འདྲ་བོ་དེ་དེ་ནས་སྟོང་ཉིད་སྙིང་རྗེ་གི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ཡེ་ཤེས་ཀྱི་སྟེང་དུ་ཐུག་འགྲོ་གི་ཡོད་རེད། བྱས་ཙང་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་གང་ཞིག་ཟེར་དུས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཐབས་ཡོད་ནས་མེད་དམིགས་བསལ་ཅན་ཡིན་པ་གང་ཞིག་ཡིན་པ་གཞིར་བཞག་པའི་སྟེང་དུ། མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་སྟེ། དེ་ནི་སྤང་བྱ་མི་མཐུན་པའི་ཕྱོགས། ལུས་ངག་གི་མི་དགེ་བ་གསུམ་དེའི་རྒྱུ་ཡིད་ཀྱི་མི་དགེ་བ་གསུམ་ལ་སོགས་པ་དེ་ནི། སྤང་བྱ་ཐམས་ཅད་སྤོང་བར་བྱའོ་སྙམ་པའི་སེམས་པ་མཚུངས་ལྡན་བཅས་པ་ཡིན་མཁན། དེ་འདྲའི་སེམས་པ་མཚུངས་ལྡན་བཅས་པ་རྣམས། མུ་མཐུད་ནས་མཐར་དེ་ནས་སེམས་མེད་ཀྱི་གནས་སྐབས་སུ་ཡང་བར་མ་ཆོད་ཡོད་བསྡད་མཁན་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་མཚན་ཉིད་ཡིན་ཟེར་བ་རེད། འོ་འདི་ཤེས་སོང་བ་འདི་ཤེས་པར་བ་དེ་རེད། འདི་ལ་རྣམ་དབྱེ་ཤེས་པའི་ཆེད་དུ་ཟེར། བྱང་སྡོམ་འདི་ལ་དབྱེ་བའི་རྣམ་དབྱེ་ཤེས་པའི་ཆེད་དུ་ཟེར་བས་ད་རྣམ་དབྱེ་ཤེས་པའི་ཆེད་དུ་དབྱེ་བ་གི་རྣམ་དབྱེ་ཤེས་པའི་ཆེད་དུ། བྱང་སྡོམ་འདི་ལ་དབྱེ་བའི་རྣམ་དབྱེ་ཤེས་པའི་ཆེད་དུ་བྱང་སྡོམ་འདི་ལ་དབྱེ་ན་རིགས་མ་འདྲ་བ་འདི་དང་འདི་ཡོད་ཟེར་ནས་ཤེས་པ་ཧ་གོ་བའི་ཆེད་དུ་ཟེར་བ། རྣམ་དབྱེ་རིགས་ཀྱི་དབྱེ་བ་རེད། བྱང་སྡོམ་འདི་ལ་དེ་ནས་དབྱེ་ན་རྣམ་དབྱེ་དང་རིགས་མ་འདྲ་བ་འདི་དང་འདི་ཡོད་ཅེས་ཤེས་པ་ཧ་གོ་བའི་ཆེད་དུ་ཨ་ནི་དབྱེ་བ་བྱེད་ཀྱི་ཡིན་ཟེར་བ་རེད། ཆོ་གའི་སྒོ་ནས། ཆོ་གའི་སྒོ་ནས་དབྱེ་ན་དེའང་ད་ཆོ་གའི་སྒོ་ནས་དབྱེ་བ་འདི་སྐབས་སུ་དབྱེ་ན་ཆོ་གའི་སྒོ་ནས་དབྱེ་བ་ལ་སོགས་པ་ཡོད་པའི་ནང་ནས་ད་ཆོ་གའི་སྒོ་ནས་དབྱེ་བཞག་པ་ཡིན་ན། སོ་ཐར་དང་ཆོ་ག་ཐུན་མོང་བའི་བྱང་སྡོམ་སྟེ། སོ་ཐར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་བྱང་སྡོམ་ཟེར་བ་ད་འདི་གཞན་དག་གང་ཡང་མ་རེད། སོ་ཐར་དང་ཆོ་ག་ཐུན་མོང་བའི་བྱང་སྡོམ་བྱང་། སོ་ཐར་དང་ཆོ་ག་ཐུན་མོང་བའི་བྱང་སྡོམ་བྱང་སེམས་ཀྱི་སྡོམ་པ་སྟེ། སོ་ཐར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་བྱང་སྡོམ་ཟེར་བ་རེད། དེ་ནས་ཆོ་ག་ཐུན་མོང་མ་ཡིན་པའི་བྱང་སྡོམ་སྟེ། བྱང་སྡོམ་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་བྱང་སྡོམ་ཟེར་བ་རེད། མདོར་ན་ཆོ་ག་ཐུན་མོང་མ་ཡིན་པའི་བྱང་སེམས་ཀྱི་སྡོམ་པ་སྟེ། བྱང་སྡོམ་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་བྱང་སྡོམ་དེ་ལ་ཟེར་བ་དེ་གཉིས་བྱས། དབང་བསྐུར་གྱི་ཆོ་ག་དང་ཐུན་མོང་བའི་བྱང་སེམས་སྡོམ་པ་སྟེ། སྔགས་སྡོམ་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་བྱང་སྡོམ་རེད། ཨ་ནི་གསུམ་ཡོད་པ་ལས་ཟེར་བ་རེད། དང་པོ་སོ་ཐར་དང་ཆོ་ག་ཐུན་མོང་བའི་བྱང་སྡོམ་བྱང་སེམས་ཀྱི་སྡོམ་པ་ཟེར་ན་ད་གིན་ཞུས་པ་ནང་བཞིན་སོ་ཐར་གྱི་ཆོ་ག་ལ་བརྟེན་ནས་ཐོབ་པའི་བྱང་སྡོམ་དེ་རེད། འདི་ནི་སྔར་བཤད་པའི་ཐེག་ཆེན་སོ་ཐར་ཐམས་ཅད་དུ་ཟེར་དུས། དེ་ནི་སྔར་བཤད་ཟིན་པའི་ཐེག་ཆེན་སོ་ཐར་ཐམས་ཅད་ཨ་ནི་བྱང་སྡོམ་ཡིན་ཟེར་དགོས་རེད། བྱང་སྡོམ་ད་སྔར་བཤད་པའི་ཐེག་ཆེན་སོ་ཐར་གྱི་ཆོ་ག་དེ་ལ་གཉིས་ཡོང་གི་འདུག་བ། ད་ལྟ་དེ། ཉན་ཐོས་ལུགས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བ་དང་ཐེག་ཆེན་ལུགས་ཀྱི་ཆོ་ག་ལ་གཉིས་ཡོང་གི་ཚང་མ་སྡོམ་སོང་བ་དེ་སྡོམ་རེད་བ། སྔར་བཤད་པའི་ཐེག་ཆེན་སོ་ཐར་ཐམས་ཅད་ཟེར་ན་ད་སྔར་བཤད་པའི་ཐེག་ཆེན་སོ་ཐར་ཐམས་ཅད་ཟེར་ན་སྔར་བཤད་ཟིན་པའི་དེ་ནི་སོ་ཐར་གྱི་ཆོ་ག་ལ་བརྟེན་ནས་སྔར་བཤད་ཟིན་པའི་སོ་ཐར་གྱི་ཆོ་ག་ལ་བརྟེན་ནས་བྱུང་བའི་དེ་ནི་ཐེག་པ་ཆེན་པོའི་དེ་ནི་སོ་ཐར་གྱི་སྡོམ་པ་ཐམས་ཅད་ད་བྱང་སྡོམ་ཡིན་ཟེར་བ་རེད། འདི་དེ་ནི་ག་སོ་རེད། སོ་ཐར་དང་ཐུན་མོང་ཆོ་ག་ཐུན་མོང་བའི་བྱང་སྡོམ་ཟེར་གྱི་རེད། དེས་ན་དེ་ནི་དེས་ན་ཉན་ཐོས་ཀྱི་སོ་ཐར་དང་བྱང་སེམས་ད་དེ་རེད་བ་ག་སོ་རེད། དེས་ན་ལབ་སའི་རྒྱུ་མཚན་ག་རེད། སོ་ཐར་དང་ཆོ་ག་ཐུན་མོང་བའི་བྱང་སེམས་ཀྱི་སྡོམ་པ་ཟེར་བ་དེ་སྔར་བཤད་ཟིན་པའི་ཐེག་ཆེན་སོ་ཐར་ཐམས་ཅད་ལ་ཟེར་གྱི་ཡོད་པ་རྒྱུ་མཚན་དེས་ན་ཟེར་བ་དེ་ད་དེས་ན་ལབ་ས་དེ་འདི་རེད་བ། ཆོ་ག་སོ་ཐར་དང་ཆོ་ག་ཐུན་མོང་བའི་བྱང་སེམས་ཀྱི་སྡོམ་པ་དེ་ཡིན་ན་སྔར་བཤད་ཟིན་པའི་ཐེག་ཆེན་སོ་ཐར་ཐམས་ཅད་ཡིན་པ་རྒྱུ་མཚན་དེས་ན། དེ་ནི་འདིར་འདི་ན་བབས་སོ་འདྲ་པོ་དེ་ཉན་ཐོས་ཀྱི་སོ་ཐར་བྱང་སེམས་སྡོམ་པ་གཉིས་རྣམ་པ་ཐམས་ཅད་དུ་འགལ་བ་ཡིན་ཟེར། འགལ་བ་ཟེར་དུས་ང་ཚོ་ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེའི་འགལ་ཟླ་ཡིན་ཟེར་ཏེ་འདི་ནི་བཤད་དུས་འགལ་བ་དེ་མ་རེད། གཞི་མཐུན་མི་སྲིད་པ་ཙམ་ལ་ཟེར་གྱི་རེད། དེ་གཞི་མཐུན་མི་སྲིད་པའི་འགལ་བ་དེ་རེད། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་འགལ་བ་དེ་རེད། ཉན་ཐོས་ཀྱི་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་གཉིས་པོ་དེ་རྣམ་པ་ཐམས་ཅད་དུ་འགལ་བ་ཟེར་ན། ཁོ་རྟག་ཏུ་འགལ་བ་ཡིན་པས་ རྣམ་པ་ཐམས་ཅད་རྟག་ཏུ་འགལ་བ་གཞི་མཐུན་མི་སྲིད་པའི། གཞི་མཐུན་མི་སྲིད་པའི་ཁྱབ་པ་རེད་ཟེར་བ་རེད། རྣམ་པ་ཐམས་ཅད་དུ་འགལ་བ་ཡིན། རྣམ་པ་ཐམས་ཅད་དུ་ཟེར་རྟག་ཏུ་ཟེར་བ་རེད། འགལ་བ་ཟེར་ན་གཞི་མཐུན་མི་སྲིད། ཨ་ནི་གཞི་མཐུན་མི་སྲིད་པའི་འགལ་བ་རེད་ཟེར་བ་རེད། རེད་ཡིན་གྱི། བྱང་སེམས་ཀྱི་སོ་ཐར་དང་མི་འགལ་ཏེ་ཟེར་དུས། དེ་ནས་བྱང་སེམས་ཀྱི་སོ་ཐར་དང་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་མི་འགལ་ཟེར་ན་ཁོ་གཉིས་གཞི་མཐུན་མི་སྲིད་པ་དེ་འདྲས་མ་རེད། གཞི་མཐུན་སྲིད་ཀྱི་རེད་ཟེར་བ་རེད། བྱང་སེམས་ཀྱི་སོ་ཐར་དང་བྱང་སེམས་ཀྱི་སྡོམ་པ་གཉིས་པོ་དེ་མི་འགལ། ཁོ་གཉིས་གཞི་མཐུན་སྲིད་ཀྱི་རེད་ཟེར་བ་རེད། མི་འགལ་བ་མ་རེད་ཟེར་བ་རེད། གཞི་མཐུན་མི་སྲིད་པ་དེ་འདྲ་མ་རེད། གཞི་མཐུན་སྲིད་ཀྱི་རེད་ཟེར་བ་རེད། ག་རེ་ཟེར་དུས། སྡོམ་པ་གང་ལ། ཐེག་ཆེན་སོ་ཐར་གྱི་མཚན་ཉིད་ཚང་བ་དེ་ལ། བྱང་སེམས་ཀྱི་སྡོམ་པའི་མཚན་ཉིད་ཀྱང་ཚང་བས་ཁྱབ་པ་རེད་ཟེར་བ་རེད། སྡོམ་པ་གང་ལ་བྱང་སེམས་ཀྱི་སྡོམ་པའི་མཚན་ཉིད་ཚང་བ་དེ་ལ། ཐེག་ཆེན་སོ་ཐར་གྱི་སྡོམ་པའི་མཚན་ཉིད་ཚང་བའི་ཕྱིར་ཏེ་ཚང་བས་ཁྱབ་པ་རེད། ཁྱབ་པ་ཡིན་པའི་ཕྱིར་ཏེ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་ཕྱིར་སྲུང་བའི་སྡོམ་པ་ཡིན་ན། བྱང་ཆུབ་སེམས་ཀྱི་སྡོམ་པ་ཡིན་དགོས་ཤིང་། དེ་ནི་གཞན་ལ་ཕན་པ་སྒྲུབ་པར་བྱ་བ་ལ། གཞན་ལ་ཕན་པ་ཁྱད་པར་ཅན་སྒྲུབ་པར་བྱ་བ་ལ་ངེས་པར་དུ་གཞན་ལ་གནོད་པ་གཞི་དང་བཅས་པ་སྤོང་དགོས་པས་ཁྱབ་པ་ཡིན་དུས། ཨ་ནི་ཐེག་ཆེན་སོ་ཐར་དང་ཐེག་ཆེན་བྱང་སྡོམ་གཉིས་པོ་དེ། དེ་ནི་གཞི་མཐུན་ཡོད་པས་ཁྱབ་པ་རེད་ཟེར་བ། ཁྱབ་གཞི་མཐུན་ཡོད་པས་ཁྱབ་འགྲོ་གི་རེད། སྡོམ་གསུམ་རབ་དབྱེ་སྡོམ་གསུམ་ཁ་སྐོང་ནས་གསུངས་འདུག་སྔགས་སྡོམ་བྱང་སེམས་སྡོམ་པ་ཡི་བྱེ་བྲག་ཡིན་ཞིང་དེ་ཉིད་ཀྱང་གཞན་ལ་ཕན་པ་སྒྲུབ་པ་ལ་གཞན་ལ་གནོད་པ་སྤང་བ་ཡིས་ཁྱབ་ཕྱིར་སོ་སོར་ཐར་པ་ཡི་དོན་ཚང་གསུངས་པ་དེ་འདི་ཚོས་ཤེས་པ་རེད། ད་གཉིས་པ་ཆོ་ག་ཐུན་མོང་མ་ཡིན་པའི་བྱང་སེམས་སྡོམ་པ་ཟེར་ཏེ། དེ་ནི་དབུ་སེམས་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སྨོན་འཇུག་གི་སྡོམ་པ་ལྟ་བུའོ་ཟེར་ན། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་ཐོབ་པའི་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་དང་འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པ་གཉིས་ཡོད་རེད། སེམས་ཙམ་ལུགས་ཀྱི་ཆོ་ག་ལ་བརྟེན་ནས་བྱུང་བའི་ཨ་ནི་སྨོན་པ་སེམས་བསྐྱེད་ཀྱི་སྡོམ་པ་དང་འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པ་གཉིས་ཡོད་རེད་ཟེར་བ། ཨ་ནི་འོག་ལ་ཡོང་གི་འདུག་སྨོན་སེམས་ཀྱི་ཆོ་ག་ལ་ཐོབ་པའི་སྨོན་འཇུག་གི་སྡོམ་པ་ལྟ་བུའོ་ཟེར། ད་གསུམ་པ་ག་རེ། གསུམ་པ་དེ་འདི་རེད་བ། དབང་བསྐུར་གྱི་ཆོ་ག་དང་ཐུན་མོང་བའི་བྱང་སེམས་ཀྱི་སྡོམ་པ་ཟེར། གསུམ་པ་ནི། དེ་ནི་དབང་བསྐུར་གྱི་ཆོ་གའི་སྟ་གོན་གྱི་སྐབས་སུ་ཟེར་ན། དབང་བསྐུར་གྱི་ཆོ་གའི་སྟ་གོན་གྱི་སྐབས་སུ་སྟེ། སྔགས་སྡོམ་གྱི་ཆོ་གའི་སྟ་གོན་གྱི་སྐབས་སུ། སྟ་གོན་གྱི་སྟ་གོན་ཟེར་ན་ད། དངོས་གཞི་ལ་སྟ་གོན་གཉིས་ཡོད་རེད་བ། སྔོན་འགྲོའི་སྐབས་སུ་སྔོན་འགྲོའི་སྐབས་སུ་ལབ་ན་འགྲིག་གི། དབང་བསྐུར་གྱི་ཆོ་གའི་སྟ་གོན་གྱི་དུས་སུ་ཟེར་ན། སྔགས་སྡོམ་གྱི་ཆོ་གའི་སྟ་གོན་གྱི་སྐབས་སུ་ཐོབ་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ། ཨ་ནི་དབང་བསྐུར་ཆོ་ག་དང་ཐུན་མོང་བྱང་སེམས་སྡོམ་པ་ཡང་རེད་ཟེར་བ། ད་ག་ནང་བཞིན་གྱི་དེ་ནི་དབང་བསྐུར་གྱི་ཆོ་གའི་དངོས་གཞིའི་སྐབས་སུ་ཐོབ་པའི་སྔགས་ཀྱི་སྡོམ་པ་དེ་ཡང་དབང་བསྐུར་དང་ཆོ་ག་ཐུན་མོང་བའི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ཟེར་བ་རེད། ད་འདི་བར་དུ་བཤད་སོང་བ་རེད། ད་འདི་གི་ཆོ་གའི་སྒོ་ནས་ད་དབྱེ་བ་བྱས་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་གསུམ་བྱུང་བ་རེད། གསུམ་བྱུང་བ་རེད། ད་འདི་ནས་མཐའ་དཔྱད་དགོས་རེད་བ། དེ་ནས་སྡོམ་གསུམ་གྱི་སྐབས་གཉིས་པ་ནས་བསྟན་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ག་གི་རེད་ཟེར་མཐའ་དཔྱད་དགོས་དུས། ཨ་ནི་པཎ་ཆེན་ངག་དབང་ཆོས་གྲགས་མཐའ་དཔྱོད་དེ་འགྲོ་དགོས་འདི་སྐབས་ལ། ད་གསུམ་པ་རིག་འཛིན་སྔགས་ཀྱི་སྡོམ་པ་རེད། རིག་འཛིན་གྱི་སྡོམ་པའི་ངོ་བོ་ཟེར་ན་སྔགས་སྡོམ་རེད། རིག་འཛིན་གྱི་སྡོམ་པའི་ངོ་བོ་དེ་སྔགས་སྡོམ་གྱི་མཚན་ཉིད་ནི་ག་འདྲ་རེད་ཟེར་ན་འདི་རེད། རྩ་ལྟུང་འཁྲུལ་སྤོང་ལས། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་བརྩམས་པའི་རྩ་ལྟུང་འཁྲུལ་སྤོང་རེད། རྩ་ལྟུང་འཁྲུལ་སྤོང་ལ་འདི་གསུངས་འདུག་ཟེར། རིག་པ་འཛིན་པ་ནི་དེ་དག་ཀྱང་ལྷའི་རྣམ་པའམ་ཡེ་ཤེས་ཀྱིས་བྱིན་གྱིས་བརླབས་ནས་ལོངས་སྤྱོད་པས་ན་འདི་ལ་འགལ་བ་ཅི་ཡང་ཡོད་པ་མ་ཡིན་ནོ་ཟེར། རིག་པ་འཛིན་པ་ནི་ཟེར་དུས་སྔགས་སྡོམ་ནི་ཟེར་བ། སྔགས་སྡོམ་ནི་བཤད་པ་ཡིན་ན་དེ་དག་ཀྱང་ཟེར་ན། ཨ་ནི་རྒྱུད་སྡེ་བཞི་པོ་དེ་དག་ཀྱང་། རྒྱུད་སྡེ་བཞི་པོ་དེ་དག་ཀྱང་མཚན་ཉིད་དེ་ནི་གཅིག་གིས་མཚོན་ཐུབ་ཀྱི་རེད་ཟེར་བ་རེད། ད་དེ་བྱིན་གྱིས་བརླབས་ནས་ལོངས་སྤྱོད་པ་ཟེར་འདི་ལ་ཀྱང་ལྷ་ཡི་རྣམ་པར་བྱིན་གྱིས་བརླབས་ནས་ལོངས་སྤྱོད་པས་ན། ཡེ་ཤེས་ཀྱིས་བྱིན་གྱིས་བརླབས་ལོངས་སྤྱོད་པས་ན་ཡ་ཀྱང་ལྷ་ཡི་རྣམ་པས་བྱིན་གྱིས་བརླབས་ནས་ལོངས་སྤྱོད་པ་ཟེར་དུས་ལྷ་ཡི་རྣམ་པ་ཟེར་ལྷ་ཡིན། ད་ལྷ་ཡི་རྣམ་པ་ཟེར་ན་ལྷ་རེད། བྱིན་གྱིས་བརླབས་ཟེར་ན་ཤེས་པ་རེད། ཤེས་པ་རེད་བ། ལོངས་སྤྱོད་པ་དེ་ཉམས་སུ་བླངས་པ་རེད། དེ་ནས་ཡིན་དུས་ད་དེ་ནས་ལྷ་ཡི་རྣམ་པ་སྟེ་ལྷ་ཡིན་པར་བྱིན་གྱིས་བརླབས་ཏེ་ཤེས་ནས་ལོངས་སྤྱོད་པ་སྟེ་ཉམས་སུ་བླངས་པ། ཉམས་སུ་བླངས་པ་དང་གཅིག་བྱས། ཡེ་ཤེས་ཀྱིས་བྱིན་གྱིས་བརླབས་ནས་ཡེ་ཤེས་ཟེར་ན་ཡེ་ཤེས་ཀྱིས་ཟེར་ན། ཡེ་ཤེས་ཀྱིས་ཟེར་དེ་ལ་ད་ས་ཡོད་རེད། ཡེ་ཤེས་ཀྱིས་བྱིན་གྱིས་བརླབས་ནས་ལོངས་སྤྱོད་པ། ཡེ་ཤེས་ཟེར་ན་ཡེ་ཤེས་སུ་ཡེ་ཤེས་ཀྱིས་བྱིན་གྱིས་བརླབས་པ་ཟེར་ན་ཡེ་ཤེས་ཡིན་པར་ཤེས་ནས་སོ། ད་བྱིན་གྱིས་བརླབས་པ་ཤེས་པས་ན་ཡེ་ཤེས་ཀྱིས་བྱིན་གྱིས་བརླབས། ཀ་དེ་སྐྱ་བོ་གྱིས་ཟེར་རོ། ཡེ་ཤེས་ཀྱིས་བྱིན་གྱིས་བརླབས། ཡེ་ཤེས་ཡིན་པར་ཤེས་ནས་ལོངས་སྤྱོད་པ་སྟེ་ཉམས་སུ་བླངས་པས་ན་སྔགས་སྡོམ་ཟེར། སྔགས་སྡོམ་བྱས་ཙང་དེ་ནས་འདི་ལ་ཟེར། དེ་ནས་སྔགས་སྡོམ་གྱི་མཚན་ཉིད་བཞག་པའི་སྐབས་འདི་ལ་ཨ་ནི་རྒྱུད་སྡེ་བཞི་པོ་དེ་ལ་ཕན་ཚུན་འགལ་བ་མ་མཐུན་པ་ཅི་ཡང་མེད་དོ་ཟེར། ད་འདི་དེ་ནས་ལྷ་ཡི་རྣམ་པའི་བྱིན་གྱིས་ལ་ལོངས་སྤྱོད་པ་ཟེར་ནས། དེ་ནས་ཡེ་ཤེས་ཀྱི་བྱིན་གྱིས་ལོངས་སྤྱོད་པ་ཟེར་མཁན་འདི་རྒྱུད་སྡེ་བཞི་ཀར་ལ་མཚན་ཉིད་དེ་ལྟར་འགྲོ་གི་རེད། འགལ་བ་དེ་མ་མཐུན་པ་གང་ཡོད་མ་རེད་ཟེར། ཡོད་པ་ཡོད་མ་རེད་ཟེར། ད་ག་ནང་བཞིན་སྡོམ་པ་20་པའི་ཊཱི་ཀ་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་ནས་སྡོམ་པ་20་པའི་འགྲེལ་པ་བརྩམས་པ་རེད་བ། ད་ལྟ་དེ་རེད། ཙནྡྲ་གོ་མི་གི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་སྡོམ་པ་20་པ་ཟེར་གྱི་དེའི་གི་ཊཱི་ཀ་རྗེ་བཙུན་གྲགས་པ་རྒྱལ་བརྩམས་པ་རེད། དེའི་ནང་དེ་གསུངས། སྡོམ་པ་20་ཊཱི་ཀ། དེའི་སྟེང་དུ་རིག་པ་འཛིན་པ་ནི་རིག་པ་འཛིན་པའི་སྡོམ་པའོ་ཟེར་ན། སོ་ཐར་དང་བྱང་སེམས། སོ་ཐར་དང་བྱང་སྡོམ་གཉིས་པོ་དེའི་སྟེང་དུ་རིག་པ་འཛིན་པ་དང་སྔགས་སྡོམ། སྔགས་སྡོམ་གྱི་མཚན་ཉིད་བཞག་པ་ཡིན་ན་འདི་འདྲ་རེད་ཟེར་བ་བཤད་པ་ཡིན་ན། རིག་པ་འཛིན་མ་དང་རིག་པ་འཛིན་པའི་སྡོམ་པའོ་སྟེ། དེ་ནས་རིག་པ་དེའི་སྟེང་ད་དེ་རེད། དེའི་སྟེང་དུ་ཟེར་ན། སོ་ཐར་གྱི་སྡོམ་པ་དང་བྱང་སེམས་སྡོམ་པ་གཉིས་པོ་དེའི་སྟེང་དུ་ཟེར་བ་རེད། རིག་པ་འཛིན་པ་སྟེ། འདི་རིག་པ་འཛིན་པ་སྟེ། དེ་ནས་ལྷར་ཤེས་ནས་ཉམས་སུ་བླངས་པ་དང་། ཡེ་ཤེས་སུ་ཤེས་ནས་ཉམས་སུ་ལེན་པ་དེ་ནི་རིག་པ་འཛིན་པའི་སྡོམ་པ་སྔགས་སྡོམ་ཡིན་གསུངས་པ་རེད། བྱས་ཙང་འདི་ལ་དེའི་སྟེང་དུ་ཟེར་ན་ད། དེ་སྒྲ་འཇུག་ཡུལ་གཅིག་ངོས་བཟུང་། རིག་པ་འཛིན་པ་ཟེར་ན་དེ་རིག་པ་འཛིན་པའི་འཇུག་ཡུལ་ངོས་བཟུང་། ཨ་ནི་རིག་པ་འཛིན་པ་སྡོམ་པའོ་ཟེར་ངོས་བཟུང་བ་རེད་བ། ཨ་ནི་བྱས་ཙང་སྡོམ་པ་གཉིས་ཀ་ཟེར། སྡོམ་པ་དེའི་སྟེང་དུ་ཟེར་ན་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་གཉིས་པོ་དེའི་སྟེང་དུ་རིག་པ་འཛིན་པ་སྟེ། ལྷ་ཡིན་པར་ཤེས་ནས་ཉམས་སུ་ལེན་པ་དང་། ཡེ་ཤེས་ཡིན་པར་ཤེས་ནས་ཉམས་སུ་བླངས་པ་གཉིས་པོ་ནི་རིག་པ་འཛིན་པའི་སྡོམ་པའི་ངོ་བོ་སྔགས་སྡོམ་གྱི་མཚན་ཉིད་ཡིན་ཞེས་གསུངས་པ་འདིས། དེ་ནས་རྒྱུད་སྡེ་བཞི་ཆར་ལ་འཇུག་སྟེ་ཟེར་ན། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་ན་མེད་རྒྱུད་སྡེ་བཞི་ཆར་ལ་ཨ་ནི་མཚན་ཉིད་དེ་ལྟར་དེ་འཇུག་འགྲོ་གི་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན། རྒྱུད་སྡེ་འོག་མ་གསུམ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད། རྒྱུད་སྡེ་འོག་མ་གསུམ་ལ་མཚན་བཅས་ཀྱི་རྣལ་འབྱོར་ཡོད་རེད། མཚན་བཅས་རྣལ་འབྱོར་ཟེར་ན་ལྷ་བསྒོམ་པ་ཡོད། དེ་ལྷ་བསྒོམ་པ་དེ་ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་རྩ་ལྟུང་འཁྲུལ་སྤོང་ལ་མཚོན་ལྷ་ཡི་རྣམ་པས་བྱིན་གྱིས་བརླབས་ཟེར་ཏེ་ཡོད་རེད། ལྷ་ཡི་རྣམ་པས་བྱིན། ལྷ་ཡིན་པར་ཤེས་ནས་ཉམས་སུ་ལེན་པ་ཟེར་བ། ལྷ་ཡི་རྣམ་པས་བྱིན་གྱིས་བརླབས་པ་ཟེར་ན་ལྷ་ཡི་རྣམ་པས་བྱིན་གྱིས་བརླབས་ཟེར་ན་ལྷ་ཡིན་པར་ཤེས་ནས་ཨ་ནི་ལོངས་སུ་སྤྱོད་པ་ཉམས་སུ་ལེན་པ་ལབ་དུས། དེ་ནི་དེའི་མཚན་བཅས་རྣལ་འབྱོར་ལ་དེའི་སྔགས་སྡོམ། མཚན་བཅས་རྣལ་འབྱོར་དེ་སྔགས་སྡོམ་གཅིག་རེད། ད་དེ་ནི་མཚན་མེད་ཀྱི་རྣལ་འབྱོར་ནི་ཟེར། ཡང་རྒྱུད་སྡེ་འོག་མ་གསུམ་ལ་མཚན་མེད་ཀྱི་རྣལ་འབྱོར་ཡོད་རེད། སྟོང་ཉིད་སྒོམ་པ་ལྟ་བུ། དེ་ཡེ་ཤེས་ཀྱིས་བྱིན་གྱིས་བརླབས་པ། ཡེ་ཤེས་ཀྱིས་བྱིན་གྱིས་བརླབས་པ། ཨ་ནི་ཡེ་ཤེས་ཡིན་པར་ཤེས་ནས་ཉམས་སུ་ལེན་པའི་དོན་ཡིན་པའི་ཕྱིར་ན། ཨ་ནི་མཚན་ཉིད་དེ་ཏག་ཏག་ཁོ་སྔགས་སྡོམ་གྱི་མཚན་ཉིད་ཡོད་རེད་ཟེར། སྔགས་སྡོམ་མཚན་ཉིད་འགྲོ་གི་རེད། བྱས་ཙང་གོང་དུ་ད་ལྟ་དེ་གོང་ལ་འདི་བཤད་དགོས་དུས་གང་ལ། ཡེ་ཤེས་ཀྱིས་བྱིན་གྱིས་བརླབས་ཟེར་ཏེ་ཡེ་ཤེས་དེར་ས་ཕྱེ་སོང་བ་རེད་བ། ཡེ་ས་བླུགས་པ་རེད། ཡེ་ཤེས་ཀྱིས་བྱིན་གྱིས་བརླབས་འདི་བ་ཏག་ཏག་འདུག་དེ་ནི་མཚན་མེད་ཀྱི་རྣལ་འབྱོར་ནི། ད་མདོར་ན་རྒྱུད་སྡེ་འོག་མ་གསུམ་ཆར་ལ་མཚན་བཅས་ཀྱི་རྣལ་འབྱོར་ཡོད་རེད། དཔེར་ན་ལྷ་བསྒོམ་པ་ལྟ་བུ་དེ། དེ་ལྷ་བསྒོམ་པ་ལྟ་བུ་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གསུང་རྒྱུའི་ལྷ་ཡི་རྣམ་པས་བྱིན་གྱིས་བརླབས་པ་ཟེར་དོན་དག་རེད་ཟེར་བ་རེད། ད་ལྷ་ཡི་རྣམ་པས་བྱིན་གྱིས་བརླབས་ནས་ལོངས་སྤྱོད་པ་ཟེར་ཏེ་ལྷ་ཡིན་པར་ཤེས་ནས་ཉམས་སུ་བླང་བ་རེད། ད་རྒྱུད་སྡེ་འོག་མ་གསུམ་ཆར་ལ་མཚན་མེད་ཀྱི་རྣལ་འབྱོར་རེད། སྟོང་ཉིད་སྒོམ་པ་ལྟ་བུ། འདི་རྗེ་བཙུན་གྲགས་པ་རྒྱལ་མཚན་རྩ་ལྟུང་འཁྲུལ་སྤོང་ལ་གསུངས་ཡེ་ཤེས་ཀྱིས་བྱིན་གྱིས་བརླབས་ནས་ལོངས་སྤྱོད་པ་ཟེར་དོན་དག་རེད། ཡེ་ཤེས་ཡིན་པར་ཤེས་ནས་ཉམས་སུ་ལེན་པའི་དོན་ཡིན་པའི་ཕྱིར་དང་། ད་བླ་མེད་ལ་ག་འདྲ་རེད་ཟེར། བླ་མེད་ལ་བསྐྱེད་རིམ་དེ་ལྷ་ཡི་རྣམ་པས་བྱིན་གྱིས་བརླབས་ཟེར་ན། བླ་མེད་ལ་བསྐྱེད་རིམ་དེ་ལྷ་ཡི་རྣམ་པས་བྱིན་གྱིས་བརླབས་ཟེར་ལྷ་ཡིན་པར་ཤེས་ནས་ཉམས་སུ་བླང་བ་དང་། རྫོགས་རིམ་དེ་དེ་ནས་ཡེ་ཤེས་ཀྱིས་བྱིན་གྱིས་བརླབས་ཟེར་ན་ཡེ་ཤེས་ཡིན་པར་ཤེས་ནས་དེ་ནས་ཉམས་སུ་བླང་བ་དོན་དག་རེད་ཟེར་བ་རེད། བྱས་ཙང་འདི་རྒྱུད་སྡེ་བཞི་ཆར་ལ་འགྲོ་གི་རེད་ཟེར་བ་རེད། ཨ་ནི་གཉན་ཕུར་ཆུང་པའི་བདེ་མཆོག་གི་འགྲེལ་པ་ལ་བྱས་དེ་ག་རེ་རེད་ཟེར། དེ་མཚན་ཉིད་མ་རེད། དེ་ཉམས་ལེན་ཙམ་ལ་དགོངས་ནས་གསུངས་པ་རེད་ཟེར། གཉན་གྱིས་ཟེར། གཉན་གྱིས་ཟེར་ས་ཡོད་རེད། དེ་གཉན་གྱིས་ཟེར་ན། གཉན་གྱིས། གཉན་ཕུར་ཆུང་བ་རེད། གཉན་ཕུར་ཆུང་བ་གིས་གསུངས་པ་རེད། གཉན་ཕུར་ཆུང་བ་གིས་དེ་ནས་བདེ་མཆོག་གི་འགྲེལ་པ་མུ་ཏིག་ཕྲེང་བ་ཟེར་གསུངས་པ་རེད། འདིའི་ནང་དུ་གསུངས་པ་རེད། མུ་ཏིག་ཕྲེང་བའི་ནང་དུ། རིག་པ་ནི་ད་རིག་འཛིན། རིག་འཛིན་ཟེར་འགྲེལ་པ་ཡོད། རིག་པ་ནི། དཀྱིལ་འཁོར་དུ་ཞུགས་པའི་དུས་སུ་མེ་ཏོག་གང་ལ་ཕོག་པའི་ལྷ་དང་དེའི་སྔགས་ཡིན་ལ་ཟེར། ད་རིག་འཛིན་ཟེར། རིག་འཛིན་ཞེས་པའི་རིགས་དེ་འདི་ཡིན་ཟེར་བ་རེད། ཨ་ནི་དེ་འཛིན་ཟེར་ན་སྒོམ་བཟླས་ཀྱི་སྒོ་ནས་དེ་རྙེད་པར་བྱའོ་ཞེས་འགྲེལ་པ་བརྒྱབ་འདུག་ཟེར་བ་རེད། ད་འདིར་ དཀྱིལ་འཁོར་དེ་དཀྱིལ་འཁོར་ནང་འཇུག་གི་སྐབས་སུ་རེད། དེ་ནི་དཔེར་ན་དཀྱིལ་འཁོར་ལེགས་པར་གཟིགས་ཤིག་ལ་སོགས་པ་དཀྱིལ་འཁོར་ནང་འཇུག་གི་དུས་སུ་དེ་ནི་རང་དང་ལས་ཀྱི་འབྲེལ་བ་ཡོད་པའི་ལྷ་གཅིག་ལ་མེ་ཏོག་གཡུག་གི་ཡོད་རེད། རང་དང་ལས་ཀྱི་འབྲེལ་བ་ཡོད་པའི་ལྷ་གཅིག་ལ་མེ་ཏོག་གཡུག་དུས་ག་གི་ལྷ་དང་ལྷ་ཡི་སྟེང་དུ་བབས་སོང་དེ་རང་གི་ལྷག་པའི་ལྷ་ཆགས་འགྲོ། ནམ་རྒྱུན་ང་ཚོ་ལྷག་པའི་ལྷ་ཟེར་གྱི་ཡོད་རེད་བ། དཀྱིལ་འཁོར་ནང་འཇུག་གི་དུས་སུ་དེ་ནི་མེ་ཏོག་གཡུག་དགོས་རེད་བ། མེ་ཏོག་གཡུག་འགྲོ་དུས་ལྷ་ག་གི་སྟེང་དུ་བབས་སོང་ན་ཨ་ནི་རང་དང་ལས་འབྲེལ་ཡོད་པའི་ལྷ་ཆགས་འགྲོ་དུས་དེ་རང་གི་ལྷག་པའི་ལྷ་རེད། ད་རིག་པ་ཟེར་ན་དཀྱིལ་འཁོར་ནང་འཇུག་གི་དུས་སུ་མེ་ཏོག་གང་ལ་ཕོག་པའི་ལྷ་དང་གཅིག་བྱས། ཨ་ནི་དེའི་སྔགས་ལ་དེ་ནི་མེ་ཏོག་ཕོག་པའི་ལྷ་དེའི་སྔགས་ལ་རིག་པ་ཟེར་གྱི་རེད། རིག་པ་ཟེར་བ་ཡིན། ད་རིག་འཛིན་ཟེར་རིག་པ་འབྲེལ་བ་རེད། འཛིན་པ་ཟེར་ན་ག་རེ། དེ་འཛིན་པ། རིག་པ་དེ་འཛིན་པ། འཛིན་པ་ཟེར་ན་ག་རེ་རེད་ཟེར་ན། ཨ་ནི་སྒོམ་བཟླས་ཀྱི་སྒོ་ནས། སྒོམ་བཟླས་ཀྱི་སྒོམ་རྒྱབ་པ་དང་ལྷ་དེ་བསྒོམ་པ་དང་ལྷ་དེའི་སྔགས་བཟླས་པའི་སྒོ་ནས་ཨ་ནི་རང་གི་མེ་ཏོག་གང་ལ་ཕོག་པའི་ལྷག་པའི་ལྷ་དེ་མཉེས་པར་བྱེད་པ་དེ་ལ་ཨ་ནི་འཛིན་པ་ཟེར་གྱི་རེད་ཟེར། རིག་འཛིན་ཟེར་འཛིན་པ་ཡིན་ཟེར། ཞེས་གསུངས་པ་ནི། སྔགས་སྡོམ་གྱི་མཚན་ཉིད་གསུངས་པ་མ་རེད། འདི་རིག་པ་འཛིན་པའི་ཉམས་ལེན་ཟེར་ན་སྔགས་སྡོམ་གྱི་ཉམས་ལེན་བྱེད་ཕྱོགས་སྐོར། ཉམས་ལེན་ཙམ་ལ་དགོངས་ནས་ཨ་ནི་གསུངས་པར་གནང་ཞིང་ཟེར་བ། གསུངས་པར་གནང་བ་རེད། འདི་མཚན་ཉིད་ལ་འགྲོ་གི་མ་རེད་ཟེར་བ་རེད། དཀྱིལ་ཆོག་རྣམས་ལས་རིག་པའི་དབང་ལྔའི་སྒྲ་དོན་བཤད་པ་ལྟར་ན་ཟེར་ན། དཀྱིལ་ཆོག་རྣམས་ལས་ཟེར། དཀྱིལ་ཆོག་ཟེར་ན་དབང་ཆོག་རེད། དབང་ཆོག་རྣམས་ལས་རིག་པའི་དབང་ལྔ་ཡོང་གི་རེད་བ། མི་བསྐྱོད་པའི་ཆུའི་དབང་ལ་སོགས་པ་རིག་པའི་དབང་ལྔ་ཡོད་པ་རེད། རིག་པའི་དབང་ལྔའི་སྒྲ་དོན་བཤད་པ་ལྟར་ན་ཡང་འདི་འདྲ་ཡོད། རིག་པ་དང་འཛིན་པ་ལ་འབྲེལ་བ་འདི་འདྲ་རྒྱག་གི་འདུག་ཟེར། རིག་འཛིན་ཟེར་ཏེ། དཀྱིལ་ཆོག་ཟེར་ན་དབང་ཆོག་དབང་ཆོག་རྣམས་ལས་རིག་པའི་དབང་ལྔ་ཡོད་པ་རེད། མི་བསྐྱོད་པའི་ཆུའི་དབང་ལ་སོགས་དབང་ལྔ་གི་སྒྲ་དོན་ཟེར་ན་སྒྲ་བཤད་བཤད་པ་ལྟར་བྱས་པ་ཡིན་ན། རིག་པ་འཛིན་པ་ཟེར། རིག་པ་གི་དོན་དག་ཅིག་བཤད། འཛིན་པའི་དོན་དག་བཤད་ཀྱི་འདུག་ཟེར། དང་པོ་རིག་པ་ག་འདྲ་རེད་ཟེར་ན། མ་རིག་པ་ལ་སོགས་ཉོན་མོངས་ལྔ་གནས་གྱུར་པའི་ཡེ་ཤེས་ལྔ་ལ་ཟེར་བ་ཡིན་ཟེར་བ་རེད། དཔེར་ན་ད་མ་རིག་པ་གནས་གྱུར་ནས་ཆོས་དབྱིངས་ཡེ་ཤེས། ཕྲག་དོག་གནས་གྱུར་ནས་བྱ་བ་གྲུབ་པའི་ཡེ་ཤེས། འདོད་ཆགས་གནས་གྱུར་ནས་སོ་སོར་རྟོག་པའི་ཡེ་ཤེས། ང་རྒྱལ་དང་སེར་སྣ་གནས་གྱུར་ནས་མཉམ་ཉིད་ཀྱི་ཡེ་ཤེས། ཞེ་སྡང་གནས་གྱུར་ནས་མེ་ལོང་ལྟ་བུའི་ཡེ་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་མེ་ལོང་ལྟ་བུའི་ཡེ་ཤེས་ཟེར་ག་འདྲ་ཅིག་ལ་ཟེར་རེད་ཟེར་དུས། མེ་ལོང་ནང་དུ་གཟུགས་བརྙན་འཆར་བའི་སྐབས་སུ་མེ་ལོང་དང་གཟུགས་བརྙན་དབྱེར་མི་ཕྱེད་པ་ལྟར་དུ། སངས་རྒྱས་ཀྱི་ཡེ་ཤེས་ལ་ཤེས་བྱའི་ཡུལ་འཆར་བའི་སྐབས་སུ། སངས་རྒྱས་ཡེ་ཤེས་ཀྱི་ཤེས་བྱའི་ཡུལ་དང་སངས་རྒྱས་ཡེ་ཤེས་གཉིས་དབྱེར་མ་ཕྱེད་པའི་ཆ་ནས་མེ་ལོང་ལྟ་བུའི་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་མཉམ་ཉིད་ཡེ་ཤེས་ཟེར་ན་ག་སྲིད་པ་དང་ཞི་བ་ལ་སོགས་པའི་ཆོས་ཉིད་གཟིགས་པའི་ཆ་ནས་མཉམ་ཉིད་ཡེ་ཤེས། སོ་སོར་རྟོག་པའི་ཡེ་ཤེས་ཟེར་ན་སྲིད་པ་དང་ཞི་བ་ལ་སོགས་པའི་ཆོས་ཅན་གཟིགས་པའི་ཆ་ནས་སོ་སོར་རྟོག་པའི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས་ཟེར་ན་སངས་རྒྱས་ཀྱི་གཞན་དོན་བྱེད་པའི་ཆ་ནས་བྱ་བ་གྲུབ་པའི་ཡེ་ཤེས། ད་ཆོས་དབྱིངས་ཡེ་ཤེས་ཀྱང་ཆོས་དབྱིངས་ཡེ་ཤེས་ཟེར་ན། ཆོས་དབྱིངས་དང་ཡེ་ཤེས་གཉིས་ཐ་མི་དད་དབྱེར་མེད་པའི་ཆ་ནས་ཆོས་དབྱིངས་ཡེ་ཤེས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་ག་ན། དཀྱིལ་ཆོག་རྣམས་ཀྱི་སྐབས་སུ་རིག་པའི་དབང་ལྔའི་སྒྲ་བཤད་བྱེད་དགོས་རེད། འདིའི་སྐབས་ལ་ཡང་རིག་འཛིན་ཟེར་སླེབས་ཀྱི་རེད། འདི་དེ་འདྲའི་རིག་པ་འདི་འདྲ་ཞིག་འདུག་ད་འཛིན་པ། འཛིན་པ་ཟེར་ན་གང་དེ་འཛིན་པ། རིག་པ་དེ་འཛིན་པ་ལ་ག་འདྲ་རེད་ཟེར་ན། སྒྲུབ་པར་བྱེད་པ་དང་སྒྲུབ་པར་བྱེད་པ་གཉིས་ལ་འཇུག་གོ་ཟེར་ན། ཨ་ནི། སངས་རྒྱས་ཀྱི་ཡེ་ཤེས་ལྔ་པོ་དེ་ཡི་རྒྱུ་སྒྲུབ་པར་བྱེད་པ་ལམ་དང་། ཨ་ནི་སྒྲུབ་པར་བྱེད་པ་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་གཉིས་ལ་ཨ་ནི་འཛིན་པ་ཞེས་པའི་དོན་འཇུག་པ་རེད་ཟེར་བ་རེད། འཇུག་པ་ཡིན་ནོ་ཟེར། བྱས་ཙང་དེ་འཛིན་པ་ནི་ཟེར། ད་རིག་པ་དེ་འཛིན་པ་ནི། རིག་པ་དེ་འཛིན་པ་དེ་ག་འདྲ་བྱེད་ཟེར་ན། སངས་རྒྱས་ཡེ་ཤེས་ལྔ་གི་རྒྱུ། ལམ་སྒྲུབ་པར་བྱེད་པ་ལ་ཡང་དེ་ནི་འཛིན་པ་ཟེར་གྱི་རེད། ཡང་ན་དེ་ནི་སངས་རྒྱས་ཀྱི་ཡེ་ཤེས་སྒྲུབ་པའི་ལམ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བའི་སྒྲུབ་པར་བྱེད་པ་དེ་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ཡང་ཨ་ནི་འཛིན་པ་ཟེར་གྱི་རེད། གཉིས་ལ་འཇུག་གོ་ཟེར་བ་རེད། དེས་ན་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་དེ་དག་གི་དོན་ལ་གཏན་ལ་ཕབ་པ་ཟེར་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ནི། རྩ་ལྟུང་འཁྲུལ་སྤོང་དང་སྡོམ་པ་20པའི་ཊཱི་ཀ་དང་། དེ་ནས་གཉན་གྱི་བདེ་མཆོག་གི་འགྲེལ་པ་མུ་ཏིག་ཕྲེང་བ་དང་། དེ་ནས་དཀྱིལ་ཆོག་ལ་སོགས་པ་རྣམས་ལས་བྱུང་བ་དེ་དག་གི་དོན་གཏན་ལ་བཤད་པ་ལ། དེ་ནི་སྔགས་སྡོམ་གྱི་མཚན་ཉིད་བཤད་པ། སྔགས་སྡོམ་གྱི་དབྱེ་བ་བཤད་པ་གཉིས་ཡོད་པའི་ནང་ན་དང་པོ་སྔགས་སྡོམ་གྱི་མཚན་ཉིད་ཡིན་ཟེར་བ་རེད། སྔགས་སྡོམ་གྱི་མཚན་ཉིད་ནི། ཡིད་མཚན་རྟོག་ལ་སྐྱོ་བའི་ཐབས་ཁྱད་པར་ཅན་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་དུ་བཅས་པའོ་ཟེར། ད་ཡིད་མཚན་རྟོག་ལ། ཡིད་ཟེར་རང་གི་སེམས་རེད། མཚན་རྟོག་ཟེར་ན་མཚན་མའི་རྟོག་པ། མཚན་མ་ཟེར་ན་ག་རེ། ཡུལ་གྱི་ཁྱད་པར་ཕྲ་མོ་དེ་ཚོ་ལ་མཚན་མ་ཟེར་གྱི་རེད། ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་ཕྲ་མོ་དེ་ཚོ་ལ་མཚན་མ་ཟེར་གྱི་རེད། དེ་དང་དེར་ཞེན་པའི་བློ་དེ་ལ་མཚན་རྟོག་ཟེར་གྱི་རེད། ད་མཚན་རྟོག་ཡིན་དགོས་རེད་བ། དེ་མཚན་རྟོག་དེ་ལ་དེ་ནི་རབ་ག་སོ་རེད། རོབ་རོབ་བྱས་བཤད་པ་ཡིན་ན་དེ་ནི་ཐ་མལ་སྣང་ཞེན་དང་། གྱ་ནོམ་ལྷ་ཞེན་གཉིས་ཡོད་དགོས་རེད། ཐ་མལ་སྣང་ཞེན་ཟེར་ན་ཅོག་ཙེར་ཞེན་པ། ཀ་བར་ཞེན་པ། དེ་ཐ་མལ་པ་དེ་ཞེན་པ་རེད། གྱ་ནོམ་ལྷ་ཞེན་ཟེར་ན་ལྷ་ཡིན་པར་ཞེན་པའི་ཞེན་པ་རེད། དེ་འདྲ་ཡོང་གི་རེད། མདོར་ན། ཡིད་ཟེར་ད་སེམས་རེད་པ། སེམས་རང་གི་སེམས་དེ་མཚན་རྟོག་ཟེར་ན་མཚན་མའི་རྟོག་པ། ད་མཚན་མ་ཟེར་ན་ག་འདྲ་ཅིག་ཟེར་ན་མཚན་མ་ཟེར་ན་ཡུལ་གྱི་ཁྱད་པར་ཕྲ་མོ་ལ་ཟེར་གྱི་རེད། རྟོག་པ་ཟེར་དེ་ལྟ་དེར་ཞེན་པ་རེད། ཡུལ་གྱི་ཁྱད་པར་ཕྲ་མོ་དེ་ལྟ་དེར་ཞེན་པའི་རྣམ་རྟོག་དེ་ལས་སྐྱོབ་པའི་ཐབས་ཁྱད་པར་ཅན་ཡིན། ཐབས་ཁྱད་པར་ཅན་ཡིན་པ་གང་ཞིག་ཟེར་བ་རེད། ཨ་ནི། སྔགས་སྡོམ་གྱི་སྤང་བྱ་མི་མཐུན་ཕྱོགས་གང་དང་གང་ཡིན་པ་དེ་ཚོ་ཐམས་ཅད་ད་སྤང་བྱ་ལ་འདི་ཡོད་རེད་བ། སྤང་བྱ་ལ་ད་བ་ན་ཡོང་གི་རེད། སྤང་བྱ་མི་མཐུན་པའི་ཕྱོགས་གང་དང་གང་ཡིན་པ་ཐམས་ཅད་སྤོང་བའི་སེམས་བྱུང་མཚུངས་ལྡན་བཅས་པ་ཡིན་མཁན། ཨ་ནི་ད་ནས་བཟུང་ནས་སྔགས་སྡོམ་ཞུས་པ་ནས་བར་རིམ་པ་ཅིག་ཡོད་མ་ཟད་ཐ་མ་ཐ་མ་དེ་ནས་སེམས་མེད་ཀྱི་གནས་སྐབས་སུ་ཡང་ཡོད་བསྡད་མཁན་དེ་འདྲ་དེ་ལ་དེ་ནས་སྔགས་སྡོམ་ཟེར་གི་རེད་ཟེར་བ་རེད། ཟེར་གི་རེད། ད་འོ་ན་སངས་རྒྱས་མཚན་ཉིད་དེ་སངས་རྒྱས་ས་ལ་མ་ཁྱབ་པ་དང་སྐྱོན་མེད་ཟེར། ད་ལྟ་ཡིད་མཚན་རྟོག་ལས་སྐྱོབ་པའི་ཐབས་ཁྱད་པར་ཅན་ཟེར་བའི་སྐྱོབ་ཟེར་ཏེ་དེ་ནས་དེ་ལ་ག་ཚོད་ཚིག་དེ་ལ་དེ་ནི་ད་ལྟ་བའི་ཚིག་མ་གཏོགས་ཡོད་མ་རེད། ད་ལྟ་བའི་ཚིག་ཡོད་མ་རེད། ཨ་ནི་མ་འོངས་པའི་ཚིག་དང་འདས་པའི་ཚིག་ཏུ་མི་འདུག་ཨ་ནི་སངས་རྒྱས་ས་ལ་ཁྱབ་ས་མ་རེད་ལབ་པ་ཡིན་ན་ཟེར་བ་རེད། ཁྱེད་རང་གི་ཡིད་མཚན་རྟོག་ལས་སྐྱོབ་པའི་ཐབས་ཁྱད་པར་ཅན་གང་ཞིག་ཟེར་བའི་མཚན་ཉིད་དེ་སངས་རྒྱས་ས་ལ་མ་ཁྱབ་པར་ཐལ་བའི་སྐྱོན་འདུག་ཟེར་ན་སངས་རྒྱས་ས་ལ་མ་ཁྱབ་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སྐྱོབ་པའི་ཐབས་ཞེས་པ་ལྟར་སྐྱོབ་པར་བྱེད་པ་ལམ་དང་སྐྱབས་ཟིན་པ་འབྲས་བུ་གཉིས་ཀ་ལ་གོ་ཐུབ་ཀྱི་རེད་ཟེར་བ་རེད། ག་ས་སྔགས་སྡོམ་དེ་སངས་རྒྱས་ས་ལ་ཡོད་རེད་བ། སངས་རྒྱས་ས་ལ་ཡོད་རེད་དེ་སྔགས་སྡོམ་ཡོད་རེད། སངས་རྒྱས་ས་ལ་ཡིད་མཚན་རྟོག་ལས་སྐྱོབ་ཚར་བ། ཡིད་མཚན་རྟོག་ལས་སྐྱོབ་པའི་ཐབས་ཁྱད་པར་ཅན་ཡིན་པ་གང་ཞིག་མི་མཐུན་ཕྱོགས་སྤོང་བའི་སེམས་པ་མཚུངས་ལྡན་བཅས་པ་ཡིན་མཁན་ཅིག་རེད་འདུག་རེད། ད་མི་མཐུན་ཕྱོགས་སྤངས་ཟིན་པའི་སེམས་པ་མཚུངས་ལྡན་བཅས་པ་རེད། ད་ཡིན་སངས་རྒྱས་ས་འདི་ཚང་མ་དོན་དག་གཅིག་པ་རེད། ཡིད་མཚན་རྟོག་ལས་སྐྱོབ་པའི་ཐབས་ཟེར་ཏེ་འདི་ལ་གོ་རྒྱུ་གཉིས་ཡོད་རེད། སྐྱོབ་པར་བྱེད་པའི་ད་ལྟའི་སྐབས་ཀྱི་ལམ་དང་སྐྱབས་ཟིན་པ་འབྲས་བུ་གཉིས་ཀ་ལ་གོ་རྒྱུ། མི་མཐུན་པའི་ཕྱོགས་སྤོང་བའི་སེམས་ཟེར་ན་སྤོང་བཞིན་པ་དང་སྤངས་ཟིན་པ་གཉིས་ཀ་ལ་འཇུག་གི་རེད། བྱས་ཙང་སངས་རྒྱས་ས་ལ་མ་ཁྱབ་པའི་སྐྱོན་མེད་དེ། སྐྱོབ་པའི་ཐབས་ཞེས་པ་སྐྱོབ་པར་བྱེད་པ་ལམ་དང་སྐྱབས་ཟིན་པ་དེ་ནི་འབྲས་བུ་གཉིས་ཀ་ལ་འཇུག་འགྲོ་དུས་སངས་རྒྱས་ས་ལ་དེ་ནི་མི་འཇུག་པའི་སྐྱོན་ཡོད་མ་རེད་ཟེར་བ་རེད། དཔེར་ན་རྫོགས་པའི་སངས་རྒྱས་སྒྲུབ་པ་ཁྱད་པར་བ་ཟེར་ཡང་སྒྲུབ་པ་དང་ད་ལྟ་བའི་ཚིག་རེད། འདི་དེ་ནི་འདི་ཡང་གཉིས་ཀ་ལ་གོ་དགོས་རེད་ཟེར། བསྒྲུབ་བྱ་འབྲས་བུ་སངས་རྒྱས་ས་ལ་གོ་དགོས་རེད། སྒྲུབ་བྱེད་ལམ་ལ་གོ་ཆོག་གི་རེད་ཟེར། གཉིས་ཀ་ལ་འཇུག་པས་བྱས་ཙང་བྱང་སྡོམ་གྱི་མཚན་ཉིད་དེ་སངས་རྒྱས་ས་ལ་མ་ཁྱབ་པའི་སྐྱོན་མེད་པ་ས་པཎ་གྱིས་དེ་ནི་དེ། དབུ་མ་ལུགས་ཀྱི་སེམས་བསྐྱེད་ཆོ་ག་ལ་གསུངས་པ་ད་ག་ནང་བཞིན་ཡིན་ཟེར་བ་རེད། དཔེ་སེམས་བསྐྱེད་དེ་ནང་བཞིན་རེད། བའོ་ཀ་དང་བསྐྱར་བ་བསྐྱེད་དང་བསྐྱེད་དོ། དངོས་གནས་བྱས་ན་འདས་ཚིག་དགོས་ཀྱི་ཡོད་ས་རེད། ཡིན་ནའི་དེ་དུས་བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས་འཁོར་བའི་བཙོན་རར་བསྡད་པའི་ཉམ་ཐག་རྣམས་ཟེར་བའི་བསྐྱེད་ཟེར་དེ་ལ་བའོ་ས་ཀ་དང་བསྐྱེད་དང་བསྐྱེད་ཡོད་རེད། དངོས་གནས་བྱས་ན་ལེགས་སྦྱར་མ་དཔེ་ཨ་མའི་ནང་ལ་བའོ་ག་ཚོད་དེ་འདས་ཚིག་ཡོད་རེད། འདས་ཚིག་ཡོད་རེད་དེ། དེ་བསྐྱེད་ཟེར་བ་དེ་དེ་ནི་བསྐྱེད་བཞིན་པ་དང་བསྐྱེད་ཚར་བ་གཉིས་ཀ་ལ་གོ་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། འདི་ག་ལ་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་པ་ཁྱད་པར་བ་ཟེར། ཁྱད་པར་བ་ཟེར་ཏེ་སྒྲུབ་པ་ཟེར་ཏེ་ཨ་ནི་བསྒྲུབ་བྱ་འབྲས་བུ་ལ་སངས་རྒྱས་ལ་གོ་གི་རེད། སྒྲུབ་བྱེད་ལམ་ལ་ཡང་གོ་གི་རེད། ཨ་ནི་སངས་རྒྱས་ས་ལ་བྱང་སྡོམ་གྱི་མཚན་ཉིད་དང་མ་ཁྱབ་པའི་དོན་སྐྱོན་མེད་ཅེས་ས་པཎ་གསུངས་པ་ནང་བཞིན། ད་ལྟ་དེ་སྔགས་སྡོམ་གྱི་མཚན་ཉིད་བཤད་པའི་སྐབས་སུ་ཡང་དེ་ནི་སངས་རྒྱས་ས་ལ་མ་ཁྱབ་པའི་སྐྱོན་ཡོད་མ་རེད་ཞེས་གསུངས་པ་བཞིན་ནོ། ལགས་སོ།